ཨ་ནི་དེ་ནས་སྐད་འབོད་སྐབས་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་ས་བཀྲ་གཅིག་པོ་འཁྱེར་ཡོང་བ་ཡིན་ན་འདི་ལ་དམིགས་ཡུལ་བྱེ་བྲག་ཅིག་ཏན་ཏན་ཡོད་རེད། དེ་མ་གཏོགས་ཅིག་བོད་པ་ཅིག་གིས་བོད་ཆོལ་ཁ་གསུམ་གྱི་ས་ཆ་ས་བཀྲ་མ་འཁྱེར་བ་བྱས་བོད་རང་སྐྱོང་གཅིག་པོ་གི་ས་བཀྲ་འཁྱེར་འགྲོ་དགོས་རྒྱུ་མཚན་ག་རེ་ཡོད་རེད། ཁོ་ལ་སྐད་ཆ་དྲིས་དགོས་གོ། དེ་འཁྱེར་མཁན་དེ་ལ། ཤེས་མཁན་མི་འདུག་ན་བསླབ་དགོས་གོ་རེད། ཡིན་ནའི་ཁོས་དམིགས་ཡུལ་ངེས་ཅན་གཅིག་གི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ན། ཁོ་ལས་འགུལ་ནང་ཞུགས་བཅུག་རྒྱུ་ཡོད་མ་རེད། ཡང་མིན་ན་འདི་འཕྲོག་བཞག་པ་ཚུགས། རེད་བ། དེ་དངོས་ཡོད་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འགྲེལ་བཤད་རྒྱག་དགོས་རེད་མ་གཏོགས་གཅིག་གིས་ཨ་ནི་འདི་ང་ཚོའི་སྤྱི་ཚོགས་ནང་ལ་འདུག་བྱེད་བཅུག་པ་འདྲ་བོ་བྱེད་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ནའོ། དེ་ན་ང་ཚོའི་རེ་བ་འདྲ་བོ་དེ་མི་ནི་སོ་ཊ་གི་ཅར་ཊར་སི་ཀུལ་ཚོ་ཡག་པོ་བྱུང་ན་ཨ་ནི་བོད་རིགས་ཚོགས་པ་གཞན་པ་ཚོས་ཀྱི་དཔེ་ལྟ་ས་འདྲ་བོ་བྱུང་གི་མེད་འགྲོ། ཕྱི་རྒྱལ་སྡོད་པ་ལས་ང་ཚོ་ཀོམ་པེཀ་ཊི་ཀོ་མུ་ནི་ཊི་དེ་འདྲ་རུབ་སྡོད་གཞིས་ཆགས་ཚོ་ག་ལེ་ག་ལེ་ག་ལེ་བཙུགས་ཐུབ་ཡ་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། ད་ད་ལྟ་རྒྱ་གར་ཁོ་རང་ལ་ཞེ་པོ་ཅིག་ལྟ་དགོས་ཀྱི་འདུག་མི་ཚང་1800་ལ་ཁང་པ་སྤྲད་དགོས་ཀྱི་འདུག་ཟེར་ངས་ད་གིན་ལབ་ཡིན་པ། དེ་ག་རང་གཅིག་པོ་ལ་ས་ཡ་ག་ཝ་ཤིང་ཊོན་ལ་ཝ་ཤིང་ཊོན་ཌི་སི་ལ་ཨ་ནི་ང་ཚོ་དེ་ཁོ་ཚོའི་སྒྲིག་གཞི་ཞིག་བཟོས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྒྲིག་གཞི་ཞིག་འདི་བོད་མི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཨ་ནི་ཨ་རིའི་གཞུང་ཚང་མ་ལ་བརྩི་ཡས་ཅིག་གིས་འདི་བཟོས་པའི་སྐབས་དེ་ཨ་མི་རི་ཀའི་ཁྲིམས་འགལ་ཤེས་མཁན་བྱས། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མྱོང་མཁན་བྱས། དེ་འདྲའི་ཚོགས་ཆུང་ཞིག་བཙུགས་བྱས་ང་ཚོས་བཟོས་པ་རེད། ད་འདི་ཨ་མི་རི་ཀ་ཡོངས་ཁྱབ་ལ་བྱུང་ཐུབ་ན་བསམ་རེད། ད་ང་དེ་དུས་ཨ་མི་རི་ཀ་དོན་གཅོད་ལ་གནས་ཡོད་མ་རེད། འོ་འདི་འདྲའི་གནས་སྟངས་འདྲ་བོ་ཞིག་ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་དེ་གལ་ཆེན་པོ་ཞིག་རེད་ལབ་ཀྱི་ཡོད། སྲིད་འཛིན་ཊམ་གྱི་བསམ་བློ་བཏང་ཡ་དེ་ཚོང་པ་གཅིག་པོ་གི་བསམ་བློ་མ་རེད་ད་ཟེར་ལབ་ཀྱི་ཡོད། ཚོང་པ་གཅིག་པོ་གི་བསམ་བློ་བཏང་ན་ཨ་ནི་ཕར་འདི་བྱས་ཚུར་འདི་བྱས་ཟེར་ཡ་དེ་ཊེན་སེག་ཤོ་ནལ་ཟེར་ཡ་དེ་རེད་བ། ཌོ་ནལ་ཊམ་དེ་ལས་མང་པོ་ཕེབས་ཀྱི་རེད། ད་ཁྱོད་རང་ཚོ་UFC་ཟེར་གྱི་ལྟ་གི་ཡོད་པས། Ultimate Fight Championship ཟེར་ཡ་ཞིག་འདུག་བ། བོག་སིང་དང་གདོང་རྒྱག་དང་ག་རེ་ཞུ་ནས་ཞུ་ཡ་ཡོད་ཀྱི་འདུག་བ། ཁོ་ལ་དེ་འདྲའི་ལས་ཞེ་དྲག་ཕེབས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་འདིའི་བསམ་བློ་བཅས་ཡོད་རེད་དེ། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་11ཚེས་17རེས་གཟའ་ཉི་མའི་གི་ཉིན་འདི་རེད། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཡུ་རོབ་སྤྱི་འཐུས་སྐུ་ངོ་ཚ་ཁོ་ཐུབ་བསྟན་རྒྱ་མཚོ་ལགས་ཀྱི་ངོ་དེབ་ནང་གནས་ཚུལ་སྤེལ་གསལ་ལྟར་བྱས་ན། དེ་རིང་ཧྥ་རན་སི་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་ཏུ་གཞུང་འབྲེལ་ཕྱོགས་བསྐྱོད་དང་སྟབས་བསྟུན་ཏེ། ས་གནས་བོད་རིགས་ཚོགས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུང་བཤད་གནང་རྒྱུའི་མཛད་རིམ་ཞིག་གོ་སྒྲིག་ཞུས་པ་ལྟར། མི་མང་ཧ་ཅང་མང་པོ་མཉམ་ཞུགས་བྱས་ཡོད་པ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ཆུ་ཚོད་3ཙམ་རིང་གནང་སྐབས་སུ། བོད་ཀྱི་གྲོགས་པོ་ཧྥ་རན་སི་གི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇཱ་ཀུ་ལིན་ཡུ་སི་ཊེག་བྷི་རེ་ནོ་མཆོག་དང་། གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ཇུ་ལི་ཡན་བྷ་ཇེཊ་རྣམ་པ་གཉིས་མཛད་རིམ་ཆ་ཚང་བར་མཉམ་ཞུགས་དང་། ཐུགས་སྣང་ཆེན་པོའི་ངང་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་གསན་གནང་འདུག་སྐབས་དེར་མང་ཚོགས་ཀྱི་དྲི་བ་ཁག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་ཧྥ་རན་སི་བོད་རིགས་ཚོགས་པའི་ངོ་དེབ་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གསན་མཁན་རྣམ་པ་ཚོ། དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དང་མང་ཚོགས་ཀྱི་དྲི་བ་དྲིས་ལན་ཆ་ཚང་བ་ཞིག་ཧྥ་རན་སི་བོད་རིགས་ཚོགས་པའི་དྲ་རྒྱའི་ནང་གསན་གཟིགས་ཐུབ་ཀྱི་རེད། ཚང་མ་ལ་འཚམས་འདྲི་ཞུ་ཡིན། འདི་ལ་ད་ལྟ་གཅིག་ཞུ་ཡ་དེ་ལ་ད་ལྟ་དེ་མ་འདི་བཀའ་སློབ་གནང་བ་གཞིར་བཟུང་གིས་ད་ལྟ་ང་ཚོ་འཐབ་རྩོད་ཀྱི་ངོ་བོ་འདི་གཅིག་གལ་ཆེན་པོ་ཡིན་པ་གསུངས་སོང་བ། དེ་ཡིན་དུས་ད་ང་དེ་མི་དཀྱུས་མ་ཞིག་བྱས་ཏེ་ལས་འགུལ་མང་པོ་ཞིག་ནང་ལ་དོ་སྣང་འདུག་བྱེད་དུས་ཧྥ་རན་སི་ནང་ལ་ད་ལྟ་ལས་འགུལ་གྱི་འཐབ་རྩོད་དབུ་མ་རང་བཙན་ག་རེ་ཡིན་ནའི་ག་དུས་ཀྱི་ལས་འགུལ་བརྩམས་པ་ཡིན་ན་ཤོག་ཁག་དྲུག་བདུན་གྱི་མཉམ་རུབ་ཀྱི་རྩོམ་བྱས་ན་འདི་ཧྥ་རན་སི་ནང་ལ་འདི་འདྲའི་གི་རྩ་བ་ཉིད་ནས་མི་འདུག་ཞུ་ཡ་ཡིན། དེ་གཅིག་སྲིད་སྐྱོང་དང་སྙན་སེང་ཞུ་ཡ་ཡིན། གཉིས་པ་དེ་ལ་ད་ང་རང་འདི་ད་སྔོན་མ་ནས་གལ་ཆེན་པོ་ཞིག་མཐོང་སོང་། གང་ཟེར་ན་ང་ཚོ་སྒྲིག་འཛུགས་ཅིག་ཚགས་ཚུད་པོ་ཞིག་དགོས་ཀྱི་ཡོད་རེད། འདི་བྱེད་དུས་ཧྥ་རན་སི་ལ་ད་བོད་པ་མང་རུ་འགྲོ་གི་ཡོད་རེད། ཧྥ་རན་སི་ལ་ཚགས་ཚུད་པོ་ཞིག་དགོས་ཡ་ལ་སྒྲོམ་གཞི་འདི་ད་ལྟ་གོང་དུ་ད་ལྟ་དོན་གཅོད་ཀྱི་ལས་ཁུངས་ཅིག་ད་འབྲེལ་མཐུད་པ་བྱས་ཡོད་རེད། ཞིབ་ཕྲ་དེ་དམངས་ཀྱི་དོན་གཅོད་ལས་ཁུངས་ཀྱི་འབྲེལ་མཐུད་པ་གི་ཕྱག་ལས་ག་རེ་ཡོད་པ་དེ་ཞིབ་ཕྲ་མཁྱེན་གྱི་ཡོད་མ་རེད། ཁྱེད་རང་གསུང་ཡས་དང་པོ་ངས་ལན་ཞིག་བརྒྱབ། འདི་བར་དེ་དྲི་བ་བཏང་མཁན་ཡོད་ན་ཁྱེད་རང་ཚོ་བང་སྒྲིག་གནང་། དང་པོ་དེ་ད་ལྟ་འབྲེལ་མཐུད་པའི་གི་ལས་འགན་དེ་ག་རེ་ཡིན་མིན་ད་གསལ་པོ་ཤེས་ཀྱི་ཡོད་མ་རེད་ཟེར་ཡ་དེ། དངོས་གནས་བྱས་ན་ང་ཚོ་དོན་གཅོད་ལས་ཁུངས་དེ་གའི་ཚང་མ་ལོ་ཕྱིར་འབྲེལ་བ་བྱེད་ཡག་གི་ཆེད་དུ་རེད། བོད་དོན་ལ་རྒྱབ་སྐྱོར་འཚོལ་ཡག་གི་ཆེད་དུ་རེད། བྱས་ཙང་རྡ་རམ་ས་ལ་ལ་ཡ་འཛིན་སྐྱོང་བཀའ་ཤག་གི་འོག་ལ་ལྷན་ཁང་བདུན་ཡོད་པའི་ནང་ལོགས་ནས་གཅིག་དེ་ཕྱི་དྲིལ་ལས་ཁུངས་ཟེར་ཡ་དེ་རེད། ཕྱི་ལ་འབྲེལ་བ་དང་དྲིལ་བསྒྲགས་བྱེད་ཡ་དེ། འདིའི་ཁྱབ་ཁོངས་ཀྱི་འོག་ནས་ད་ང་ཚོ་ཇ་པན་ལ་ཡང་ཀྲོ་ཀིའོ་ལ་དོན་གཅོད་ལས་ཁུངས་ཅིག་ཡོད་རེད། དེ་ཇ་པན་དང་ཀོ་རི་ཡ་མཚོན་པའི་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཐའེ་ཝན་ལ་ཡང་ བལྟས་པས་ཐའེ་པེ་ལ་ཡ་ང་ཚོའི་ལས་ཁུངས་ཅིག་ཡོད་རེད། དེ་ཐའེ་ཝན་རང་གི་ཆེད་དུ་རེད། ཐའེ་ཝན་རང་ནང་ལོགས་ལ་ཡ་འབྲེལ་བ་བྱེད་ཡ་དང་དེ་འདྲའི་ཆེད་དུ་རེད། དེ་ནས་ཨོ་སི་ཀྲེ་ལི་ཡ་ལ་ཀེན་བེ་ར་ཟེར་ཡ་དེ་ལ་རྒྱལ་ས་དེ་ལ་ང་ཚོའི་ལས་ཁུངས་ཅིག་ཡོད་རེད། དེ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དང་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཁག་ཅིག་ལ་འབྲེལ་བ་བྱེད་ཡ་རེད། དེ་ནས་ལྡི་ལི་དོན་གཅོད་དེ་གིས་ད་ས་ཐའི་ལེན་ནས་བྱས་ནས་ཕར་དབུས་ཤར་ཨེ་ཤེ་ཡ་བར་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ཡིན་རྒྱུ་དམིགས་ཡུལ་དེ་ལྡི་ལི་དོན་གཅོད་ཀྱི་ལས་ཀ་དེ་རེད། ཨ་ནི་བལ་ཡུལ་དོན་གཅོད་དེ་བལ་ཡུལ་རང་གི་ཆེད་དུ་རེད། དེ་ནས་སོག་པོ་ལ་ཡ་སོག་པོ་ཟེར་བ་རེད། ད་མོ་སི་ཀོ་ལ་ང་ཚོ་དབུས་ཨེ་ཤེ་ཡ་གི་རྒྱལ་ཁབ་ཚོ་ལ་འབྲེལ་བ་བྱེད་ཡ་གི་ཆེད་དུ་རེད། མོ་སི་ཀོ་ད་ཡིན་ནའི་ད་ལྟ་བོད་ཀྱི་ཡུཀ་རེན་དང་མོ་སི་ཀོ་གི་གནས་སྟངས་དེའི་འོག་ནས་ང་ཚོ་དོན་གཅོད་ཀྱི་ཕར་འགྲོ་ས་ཡོད་མ་རེད། པུ་ཏིན་གྱིས་སེང་ཤོན་བྱས་བཞག་ཡོད་རེད། ཕེབས་ས་ཡོད་མ་རེད། ཏེ་ལོ་རིན་པོ་ཆེ་འདྲ་བོ་བྱས་ན། ད་དེ་ནས་ཡོ་རོབ་ནང་ལ་ཨིན་ཇིའི་ལུང་པ་བྱས། ཨིན་ཇིའི་ལུང་པ་དེ་གིས་ད་ཨའི་སི་ལན་ནས་བྱས་ནས་ཡུ་ཀེ་སྒང་ཚང་བྱས། སྐེན་ཌི་ནེ་བི་ཡ་རྒྱལ་ཁབ་གསུམ་བཞི་དེ་བྱས། སྦལ་ཊིག་གི་རྒྱལ་ཁབ་གསུམ་ཨེ་སི་ཏོ་ནི་ཡ། ལ་ཐི་བི་ཡ། ལི་ཐུ་ཝེ་ནི་ཡ་བྱས། པོ་ལན། དེ་གས་དེ་ཨིན་ལན་དོན་གཅོད་ཀྱི་འོག་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་སྦེལ་ཇམ་དོན་གཅོད་དེ་གིས་ད་པོར་ཊུ་གལ་ནས་བྱས་ནས་དེ་སི་པེན་དང་ཧྥ་རན་སི་དང་སྦེལ་ཇམ། ནེ་དར་ལེན་སི། ལུག་སེམ་བོག་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་དེ་འགན་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་དེ་གི་འོག་ལ་ཡན་ལག་དེ་ད་པེ་རིས་དོན་གཅོད་དེ་དོན་གཅོད་ལས་ཁུངས་ཡན་ལག་དེ་ཆགས་ཀྱི་ཡོད་རེད། དེ་ནས་ཇི་ནི་ཝ་དོན་གཅོད་ཀྱི་འོག་ལ་རྒྱལ་ཁབ་23ཡོད་རེད། ལྷོ་ཡོ་རོབ་ཀྱི་ནང་ལོགས་ལ་EU་ཙམ་དུ་མ་ཡིན་པའི་གི་དེའི་ནང་སྒང་ལ་ཡོད་རེད། ད་ད་ལྟ་ང་ཚོ་ཞེ་དྲག་སྙོབ་ཐུབ་ཀྱི་མི་འདུག་ཡིན་ནའི་ང་ཚོ་སྦལ་ཀན་སི་ལ་མར་ཏོག་ཙམ་སྙོབ་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ནས་གཅིག་དེ་ཇོ་བག་ལ་ཡོད་རེད། ལྷོ་ཨ་ཧྥི་རི་ཀ་ལ། དེ་ང་ཚོ་ལྷོ་ཨ་ཧྥི་རི་ཀ་གླིང་ཆེན་སྒང་ཚང་གི་ཆེད་དུ་ལས་ཁུངས་གཅིག་ཡོད་རེད། དེ་ནས་ལྷོ་ཨ་མི་རི་ཀའི་གླིང་ཆེན་སྒང་ཚང་གི་ཆེད་དུ་སའོ་པའོ་ལོ་ལ་ལས་ཁུངས་གཅིག་ཡོད་རེད། ཁོང་ཚོས་སན་པའོ་ལོ་ཡིན་ཅིག་ལབ་ཀྱི་འདུག་འོ་དེ་གཅིག་རེད། ཨ་ནི་དེ་ནས་ཝ་ཤིང་ཊོན་DC་ལ་ལས་ཁུངས་གཅིག་དེ་འདུག་བྱས་ནས་ད་གང་ལྟར་ལས་ཁུངས་ཆེ་ཁག་12དེ་བརྒྱུད་ནས་ང་ཚོ་འབྲེལ་བ་བྱེད་དགོས་ཀྱི་རེད། པེ་རིས་དོན་གཅོད་འདི་སྦེལ་ཇམ་གྱི་དོན་གཅོད་ཀྱི་འོག་ལ་ཡ། གཅིག་ནས་ལས་ཁུངས་འདི་ལྷག་དགོས་ཡ་དེ་ལས་ཁུངས་ཁོ་རང་སྔས་མ་ད་ང་ལ་ད་ལྟ་སྔས་མ་ཕྱི་དྲིལ་ལས་ཁུངས་ཕྱག་ལས་གནང་མྱོང་མཁན་བཀའ་ཟུར་གཅིག་གིས་ང་ལ་ལབ་སོང་། སྔས་མ་དང་པོ་ང་ཚོ་དོན་གཅོད་ལས་ཁུངས་འདི་སྤྲད་པའི་སྐབས་ལ་ཁང་པ་དེ་གཞུང་གིས་པེ་རིས་གཞུང་གིས་སྤྲད་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་དང་པེ་ལི་སི་ཐན་གཉིས་ཀྱི་གནས་སྟངས་གཅིག་པའི་འོག་ནས་ལྟ་གི་ཡོད་ད་ཟེར་ནས་སྤྲད་པ་རེད་ཟེར་ཡ་ཅིག་འདུག་བྱས། ཨ་ནི་ཁང་གླ་ཏོག་ཙམ་དམའ་པོ་འདྲ་བོ་བྱས་བསྡད་དུས་ཙམ་པ་ད་ང་ཚོ་འདི་ལམ་སང་བློས་བཏང་ན་འགྲིག་གི་མི་འདུག་བསམ་བྱས། ཉར་བསྡད་པ་རེད། ད་ཕྱིས་སུ་ལོ་10་15འི་ནང་ལོགས་ལ་ཨ་ནི་ཅིག་བོད་པ་མང་པོ་ཞེ་པོ་ཅིག་པེ་རིས་ནང་སླེབས་ཡོང་དུས་ཙམ་པ་ད་ད་ལྟ་དེའི་གི་འབྲེལ་མཐུད་ལས་ཁུངས་འདི་དངོས་གནས་བྱས་ན་ཆབ་སྲིད་ཀྱི་ལས་ཀ་ཏོག་ཙམ་མང་ང་བྱེད་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོའི་མི་མང་གི་བདེ་བ་སྡུག་བསྔལ་ལྟ་མཁན་བཟོ་འདྲ་ཆགས་བསྡད་པ་རེད་ད། ཉི་མ་རྟག་པར་རེ་ཞིག་མི་གཉིས་གསུམ་བཞི་གཉིས་གསུམ་བཞི་སླེབས་བསྡད་ཀྱི་ཡོད་རེད། ར་དེ་ཚང་མ་ལོག་ལ་རྒྱབ་གཉེར་སྤྲད་ཡས་དང་ཕར་ཚུར་འབྲེལ་བ་བྱེད་ཡས་དང་། ཨ་ནི་མི་མང་ནི་མི་མང་རེད། སོ་སོ་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་ད་འཛམ་བུ་གླིང་ལ་དཀའ་ངལ་འདི་ལས་ཆེ་ཡ་ཅིག་མཐོང་གི་ཡོད་མ་རེད་ད། རེད་བ། ཨ་ནི་འདི་ལ་ཡ་ཏོག་ཙམ་ཅིག་མཐོ་དམའ་བྱུང་བ་ཡིན་ན་སྐད་རྒྱབ་གི་རེད། འདོད་པ་ཁེངས་གི་མ་རེད། མང་པོ་ཅིག་ལབ་གི་རེད། རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ལས་ཀ་མང་ཆེ་བ་ཅིག་དངོས་གནས་བྱས་ན་ཐུབ་བསྟན་ལགས་ཀྱིས་ཧྥ་རན་སི་གཞུང་ལ་འབྲེལ་བ་བྱས་རེད། གྲོས་ཚོགས་འོག་མའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡ་དང་དེ་ཚོ་སྒང་ལ་བྱེད་དགོས་ཀྱི་ཡོད་རེད་དེ། དེ་དུས་ཚོད་འདང་གི་ཡོད་མ་རེད་ད་ལྟ། ང་རང་ཚོ་གི་སྤྱི་ཚོགས་ཀྱི་བདེ་དོན་རང་ལྟ་ཡ་ཆགས་བྱས་འདུག་ཅིང་ཆགས་བྱས་བསྡད་ཡོད། ད་འདི་ག་ཚོད་བར་དུ་འགྲོ་གི་རེད། ང་ཚོ་མི་འབོར་གྱི་ཐོག་ནས་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག་གི་ད། དེ་ཁྱེད་རང་ཚོ་དཀའ་ངལ་ཉུང་བ་ཡོད་ན་ནི་དེའི་འབྲེལ་མཐུད་པ་དེ་ཆབ་སྲིད་སྒང་ལས་ཀ་མང་ང་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་དཀའ་ངལ་མང་པོ་ཡོད་ན་ནི་དེ་ག་རང་ནང་ཐིམ་བསྡད་ཀྱི་འདུག་ཟེར་འདི་ཞུ་ཡས་རེད། ད་ང་ཚོ་འདོད་པ་ཡོད་ན་གཞན་ཅིག་ཡོང་ཐུབ་ཀྱི་མི་འདུག་འོ་འདི་འདྲའི་གནས་སྟངས་རེད། གཉིས་པ་དེ་ལ་འདི་ལས་གལ་ཆེ་དེ། ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། མི་མང་གིས་བོད་རིགས་སྤྱི་མཐུན་ཚོགས་པ་གལ་ཆེན་པོ་ག་ཚོད་ཡིན་པ་འདི་ཞེ་དྲག་མཁྱེན་གྱི་མི་འདུག་ག་རེ་ཟེར་ན་ཚོགས་མི་300་230་ཡོད་མ་རེད། ཚོགས་པ་སྐྱིད་སྡུག་འདི་ལས་ཚགས་ཚུད་པ་ཡོད་རེད། དེ་ཡིན་དུས་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་འདི་ད་ལྟ་དང་བླངས་ཀྱི་ཐོག་ནས་ལས་ཀ་གནང་བསྡད་ཀྱི་ཡོད་རེད། ག་ཚོད་གལ་ཆེན་པོ་ཡིན་ནའི་དེ་སྲིད་སྐྱོང་ངོས་ནས་མི་མང་ལ་ལམ་སྟོན་དང་མ་འོངས་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་དངོས་གནས་བོད་པ་ཡིན་པའི་ངོ་བོ་གི་དང་པོ་ལ་བཞག་དགོས་པའི་ལམ་སྟོན་དང་དེ་ཚོ་ཐོག་ལ་འདི་གཅིག་ངེས་པར་དུ་གནང་དགོས་པ་ཡིན། སྤྱི་མཐུན་ཚོགས་པ་འདི་གལ་ཆེ་ཆུང་ག་ག་ཞིག་མེད་དུ་གསུངས་པ་འདི་གནད་འགག་ཆེན་པོ་རེད། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་རྒྱལ་ཁབ་25ལྷག་ཞིག་ནང་འཐོར་བསྡད་ཡོད་རེད། ཨ་ནི་བོད་རིགས་ད་བོད་པ་གྲངས་ཀ་ཏོག་ཏོག་ཡོད་ས་ལ་སྤྱི་མཐུན་ཚོགས་པ་བཙུགས་བཞག་ཡོད་རེད་བ། བཙུགས་ཀྱི་ཡོད་རེད། ཚང་མ་ལོག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། སྤྱི་མཐུན་ཚོགས་པ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་བོད་པའི་འཛོམས་ས་ཡིན་འཛོམས་ཡ་ཡིན་ནའི་རེད། ཅིག་རུག་རུག་བྱེད་དགོས་ཀྱི་ཡིན་ནའི་རྩ་དོན་གྱི་ལས་ཀ་ལས་འགུལ་སྤེལ་དགོས་ཀྱི་ཡིན་ན་ག་རེ་ཡིན་ནའི་ཅིག་བྱེད་ཡ་འདུག་བ། ཕར་ཚུར་འབྲེལ་བ་བྱེད་ཡ་ཅིག་ཡོད་པ་རེད། དེ་དང་གཅིག་པ་རེད། ད་བོད་མིའི་སྒྲིག་འཛུགས་དེ་མེད་པ་ཡིན་ན་དེ་ལ་རྒྱབ་གཉེར་སྤྲད་མཁན་ཡོང་གི་མི་འདུག་བ། རྒྱབ་གཉེར་སྤྲད་མཁན་མེད་ན་ནེ་པ་ལི་ནང་བཞིན་དཀའ་ལས་རྒྱག་དགོས་རེད་བ། དེ་བྱེད་དགོས་དུས་ཙམ་པ་དེ་སྒྲིག་འཛུགས་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཁོ་རང་ཕན་ཐོགས་ཅིག་ཡོང་གི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་བོད་པ་དེ་ག་དེ་ད་ང་ཚོ་སྔོན་མ་རྒྱ་གར་ལ་ཡིན་པ་ཡིན་ན་ཁ་ཐོར་དེ་ག་དེ་ད་སིམ་ལ་ཟེར་ཡ་དང་ ཀ་ལིམ་པོང་ཟེར་ཡ་དང་དར་ཇི་ལིང་ཟེར་ཡ་དང་སྒང་ཏོག་ཟེར་ཡ་ཚོ་ཁ་ཐོར་རེད། རེད་བ། གཞན་པ་ཚང་མ་ལོ་བོད་པ་ཚང་མ་ལོ་གཞིས་ཆགས་ནང་བསྡད་ཡོད་རེད་བ། རུབ་སྡོད་གཞིས་ཆགས་ཟེར་ནས་ཀོམ་པེཀ་ཊི་ཀོ་མུ་ནི་ཊིས་ནང་བསྡད་བསྡད་ཡོད་རེད། ད་ཕྱི་རྒྱལ་ནང་འདི་ཡོང་ཡ་ཡོད་མ་རེད། ཁྱེད་རང་ཚོ་པེ་རིས་ནང་ལ་ཁ་ཤས་གཅིག་གཉིས་ཀྱི་ཆུ་ཚོད་1-2་ཕྱི་ལོགས་ནས་ཡོང་ཡོད་ཀྱི་རེད། རེད་བ། ཚང་མ་ལོ་ཁ་གྲམ་ནས་བསྡད་ཡོད་རེད་བ། ད་འདི་ཚུར་རུག་རུག་བཟོ་མཁན་གྱི་འགན་འདི་བོད་རིགས་ཚོགས་པ་ལ་ཡོད་རེད། བོད་པ་ཟེར་ཙང་བོད་པ་མཉམ་དུ་འཛོམས་ཏེ་ལོ་གསར་སྲུང་བརྩི་ཞུ་དགོས་ཀྱི་ཡོད་ནའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་ཀྱི་ཡོད་ནའི་གསུམ་བཅུའི་དུས་དྲན་གྱི་ངོ་རྒོལ་ལས་འགུལ་སྤེལ་དགོས་ཀྱི་ཡོད་ནའི་རེད། དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐུན་མོང་གི་འགན་འཁྱེར་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་ད་ལྟ་དེ་ཁག་ཞེ་དྲག་མི་འདུག་ཟེར་བས། ངས་ད་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ཧྥ་རན་སི་གི་སྤྱི་ཚོགས་དེ་གསར་པ་འདྲ་ཆགས་ཀྱི་ཡོད་རེད། སྔས་མ་སྔས་མ་ཕེབས་མཁན་ཚོ་ད་ལོ་བཅུ་ཕྲག་མང་པོ་ཕྱིན་བྱས་ག་ལ་གང་འཚམ་འགྲིག་བསྡད་ཡོད་རེད་དེ། ད་ད་ལྟ་ཕྱིས་སུ་མི་5000་6000་ཟེར་དེ་ག་དེ་རྗེས་ལ་ཕེབས་ཀྱི་ཡོད་རེད་བ། ད་འདས་པའི་ལོ་5-10་ནང་ལོགས་ལ་འདུག་སེ་ཕེབས་ཀྱི་ཡོད་ཡིན། ད་ཁྱེད་རང་ཚོས་དཀའ་ལས་ཞེ་པོ་ཡོད་རེད། ཨ་ལས་སྤུ་གུ་སློབ་གྲྭ་བཏང་བ་འདི་ག་ལ་སྤུ་གུ་ཡག་པོ་བཟོས་འདུག་བ། དེ་ལ་མང་པོ་འདུག་བ། ང་རང་ཞོགས་ཀ་ཡོང་དུས་ཙམ་པ་སྤུ་གུ་མང་ཐག་ཆོད་འདུག་སྤུ་གུ་སློབ་གྲྭ་བཏང་ཡ་བསམ་བཏང་བ། སོ་སོའི་འཚོ་བ་ཅིག་བསམ་བཏང་དགོས། ཡང་ཕ་ནས་ཚུར་དངུལ་སྤྲད་ནས་ཡོང་ཡོད་ན་འདི་བུ་ལོན་དེ་ཕར་སྤྲད་ཙམ་མ་ཚར་བསྡད་དགོས་རེད། གཞུག་མ་རང་མགོ་རེ་ཐོན་སོང་ན་ཡང་ཁང་པ་ཉོ་ཡ་བསམ་བཏང་དགོས་རེད་བ། ད་ལྟ་འདི་ཞ་ཀོ་ལིན་གྱིས་ཁྱེད་རང་ཚོ་དེ་ཉམ་ཐག་དང་དེ་མེ་ཡར་གྱི་དེ་འདུག་བ། ཉམ་ཐག་ཟེར་བ་རེད། ད་ང་ཚོ་དེ་གཞུང་གི་ཁང་པ་སྤྲད་ཡ་དེ་ད་སོ་སོ་སོའི་འདུག་བསྡད་མཁན་ཕྲུ་གུ་དེ་ནི་མི་ཚེ་གང་ཚང་བསྡད་ནས་འགྲིག་གི་རེད་ཟེར་གྱི་འདུག་བ། དེའི་ནང་ལོགས་ལ་ཁང་པ་ཉོ་དགོས་ཡ་ཡོད་མ་རེད་ཟེར་གྱི་འདུག་བ། ཨ་ནི་ཞ་ཀོ་ལིན་གྱིས་མི་ཚེ་གང་ཚང་བཞག་གི་ཡིན་ཟེར་གྱི་འདུག་སེམས་ཅན་འོ་ཞེ་ང་འདི་ཉན་པ། དེ་འདྲས་ད་ལྟ་མཐུན་རྐྱེན་སྦྱར་ཡ་དེ་འདྲའི་ཐོག་ལ་ཡ་འདི་བྱེད་ཀྱི་འདུག་ཡིན་ནའི་ང་རང་ཚོ་བོད་པ་ཚང་མ་ལོག་གི་ངོ་བོ་འདྲ་པོ་དེ་མཚོན་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ངོ་བོ་མཚོན་གྱི་ཡོད་རེད། ད་ང་ཚོས་སྔས་མ་ང་ཚོགས་གཙོ་ཡིན་པའི་སྐབས་དེ་ཐབས་ཤེས་ག་རེ་བྱས་པ་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པ་ཚོ་ང་ཚོ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བཅུག་ཐུབ་ན། མཐའ་མ་གཉིས་ཚོགས་ཆུང་བཙུགས་པ་རེད་དེ། འདི་བཅུག་ཐུབ་མ་སོང་། ད་ཡང་ལུང་པ་སོ་སོའི་ཁྲིམས་མང་པོ་རེ་བྱས་བྱས། དཔེར་ན་ཨ་མི་རི་ཀ་འདྲ་བ་ཡིན་ན་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཅིག་དེབ་སྐྱེལ་བྱས་པ་ཡིན་ན། ཨ་ནི་ཡང་འདི་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་ཁྲིམས་འདི་མ་གཏོགས་རྒྱལ་ཁབ་གཞན་པ་ཅིག་ལ་ཡང་ཅིག་ཡིད་ཆེས་དང་བློ་གཏད་དང་དེ་འདྲ་ཡོད་ཟེར་རྣམ་པ་སྟོན་ཆོག་གི་མ་རེད་ཟེར། ཡིན་ནའི་ཝ་ཤིང་ཊོན་ལ། ཝ་ཤིང་ཊོན་DC་ལ། ཨ་ནི་ང་ཚོ་དེ་ཁོ་ཚོའི་སྒྲིག་གཞི་ཞིག་བཟོས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྒྲིག་གཞི་ཞིག་འདི་བོད་མི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས། ཨ་ནི་ཨ་རིའི་གཞུང་ཚང་མ་ལ་བརྩི་ཡས་ཅིག་གིས་འདི་བཟོས་པའི་སྐབས་དེ་ཨ་མི་རི་ཀའི་ཁྲིམས་འགལ་ཤེས་མཁན་བྱས། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མྱོང་མཁན་བྱས། དེ་འདྲའི་ཚོགས་ཆུང་ཞིག་བཙུགས་བྱས་ང་ཚོས་བཟོས་པ་རེད། ད་འདི་ཨ་མི་རི་ཀ་ཡོངས་ཁྱབ་ལ་བྱུང་ཐུབ་ན་བསམ་པ་དང་། ང་དེ་དུས་ཨ་མི་རི་ཀ་དོན་གཅོད་ལ་གནས་ཡོད་མ་རེད། འོ་འདི་འདྲའི་གནས་སྟངས་འདྲ་བོ་ཞིག་ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དང་བླངས་དཔྱ་དངུལ་བསྡུ་དགོས་ཀྱི་ཡོད་ནའི་ཁོང་ཚོས་ཀྱི་འགན་འཁྱེར་བྱས་བྱེད་རོགས་བྱེད་ཀྱི་ཡོད་རེད། གཞུང་འབྲེལ་གྱི་མཛད་སྒོ་ཚོ་ཚུགས་དགོས་ཀྱི་ཡོད་ནའི་ད་དེའི་འབྲེལ་མཐུད་པ་ལ་ཕྱག་རོགས་ཞུ་མཁན་གཙོ་བོ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། རེད་བ། ཚོགས་འདུ་ཅིག་སྐོང་དགོས་ཀྱི་ཡོད་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ད་ལྟ་ཁྱེད་རང་ཚོ་ད་རིང་འདིར་ཡོང་མཁན་ཚང་མ་ལོག་གིས་བོད་རིགས་སྤྱི་མཐུན་ཚོགས་པའི་འོས་བསྡུ་བྱེད་དུས་ཙམ་པ་འོས་འཕེན་གྱི་ཡོད་མེད་མི་ཤེས། བ། ཁྱེད་རང་ཚོ་ཕལ་ཆེར་ག་ཚོད་བླུག་གི་འདུག་མི་300་ཙམ་བླུག་གི་འདུག་བས་འོས། ད་ད་ལོ་འདྲ་བོ་ཞིག་ནི་100་སྐོར་ཅིག་མ་གཏོགས་ཅིག་འོས་འཕེན་མི་འདུག་ཟེར་གྱི་འདུག་བ། ནི་སོ་སོའི་འགན་དེ་འཁྱེར་གྱི་ཡོད་མ་རེད། ད་དེ་བ་ཅིག་བཤད་ཁ་བྱས་པ་བྱས་བྱས་མ་གཏོགས་འོས་འཕེན་ཁ་བྱས་འགྲོ་གི་ཡོད་མ་རེད། ད་ད་ལྟ་དེ་འཛིན་གྲྭ་12་ཀྱི་བོད་ཡིག་གདམ་ག་ཡིག་དེའི་རྒྱབ་སྐྱོར་དེ་འབོད་སྐུལ་ཞུ་ཞུ་བསྡད་ཡོད་རེད། དངོས་གནས་བྱས་ན་སོ་སོའི་འགན་ཡིན་བསམ་བྱ་དགོས་པ། ད་དུང་མི་གཞན་པ་ལ་སྐུལ་མ་གཏོང་དགོས་པ། འདི་བྱས་ཚབ་བྱས། སྡུག་སྡུག་བྱས་ནས་ལྷག་འགྲོ་བར་སྣང་མེད་འདྲ་བོ་བྱས་བྱས་དེ་ཚོ་མ་ཡིན་པ་བྱས། དུས་ཚོད་ལྟོས་ཤིག་ཐུང་ཐུང་ཞེ་པོ་ཅིག་བཏང་མ་ཐུབ་པ་ཡིན་ནའི་དུས་ཚོད་ཐུང་ཐུང་ཅིག་བཏང་བྱས་དེ་ང་ཚོ་ཚང་མ་ལོ་ཧ་རུ་བུ་རུ་བྱས་ན་ནུས་པ་ཐོན་ཡ་ཡོད་རེད། ཞུ་ཡས་ཡིན། ཡང་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཕྱག་ལས་གནང་པའི་སྐབས་ལ་ཁོ་རང་ཚོ་ལ་ལས་འགུལ་མང་པོ་ཅིག་གི་ཅ་ལག་བཞག་ས་ཁོ་ནས་འདུག་ངས་འདུག་ཟེར་དུས་དོན་གཅོད་ལས་ཁུངས་བ་དེ་ལ་ཁང་པ་མང་པོ་འདུག་འདི་བ་ལ་ཁང་པ་ཕ་ལས་བེད་སྤྱོད་མེད་པ་དེ་འདྲས། འདི་འདྲའི་ཐོག་ལ་ཡང་ཅིག་དགོངས་ཚུལ་ཡོད་པ་ཡིན་ན་དེ་ཕན་ཐོགས་ཡ་ཅིག་ངས་དེ་བསམ་གྱི་འདུག་ཨ་ནི་དེ་ནས་ཅ་དངོས་བཞག་ས་མི་འདུག་དཀའ་ངལ་འདུག་ཟེར། ད་ཅ་ལག་ད་ལྟ་ལྷ་མོ་ཚོགས་པ་ཡས་འདི་ལབ་འགྲོ་ཡོད་ཀྱི་རེད། ད་ལྷ་མོ་ཚོགས་པ་དུག་ལོག་ཚོ་མང་དུ་མང་དུ་ཉོ་དགོས་རེད་བ། ད་མི་འཁྲབ་ཆས་ཚོ་ཉོ་དགོས་རེད། ཨ་ནི་བཞག་ས་དགོས་རེད། ཡང་གཞུག་མ་བཞག་ས་མི་འདུག་དཀའ་ངལ་ཅན། ད་ད་ལྟ་ཏོག་ཙམ་དཀའ་ངལ་རེད་ཤག་དོན་གཅོད་ལས་ཁུངས་ལ་བཞག་པ་ཡིན་ནའི་ད་ཉིན་དུ་བ་དོན་གཅོད་ལས་ཁུངས་ལ་ཆུ་ལུད་བྱས་ཐོག་ཁ་ནས་མར་བཙོག་ཆུ་དེ་འདྲས་མར་ཟག་བྱས་ཁྱོད་ཚོའི་ཅ་ལག་ཕ་གིར་བཞག་ཡོད་ན་ཚང་མ་འཕྲོ་བརླག་འགྲོ་ཡོད་ཟེར། རེད་བ། ད་ཨ་ལས་ཕ་གི་འདི་ད་ལྟ་ག་འདྲས་ཅིག་བྱེད་དགོས་འདུག་ཅིག་ལྟ་བསྡད་པ་རེད། ང་ཚོས་ཅིག་ཧྥ་རན་སི་གཞུང་ལ་ཞུས་བྱས་ས་ཆ་གཞན་པ་ཅིག་རག་ཡ་འདུག་མི་འདུག་ཅིག་ས་ཆ་གཞན་པ་ཅིག་ཏོག་ཙམ་བརྟན་པ་འདྲ་བོ་ཅིག་རག་པ་ཡིན་ན། ཞ་ཁུ་ལིན་ལ་ཁྱེད་རང་འགྲེལ་བཤད་རྒྱབ་སྟེ་གཞུང་ང་ཚོ་འདིའི་ཕར་ཅིག་ས་ཆ་གཞན་པ་ཅིག་ལྟ་བསྡད་ཀྱི་ཡོད། དེ་ཚོ་སྒང་ལ་རྒྱབ་སྐྱོར། མེ་ཡར་གྱིས་ཁྱེད་རང་འདི་བ་ས་ཆ་ཡག་ག་དེ་འདྲ་འདུག་ལ་ཡང་ང་ཚོ་འདི་བ་ཚུར་སྤོ་ཡ་འདྲ་བོ་འདུག་བས། རེད་བ། འདུག་བྱས་ཨ་ནི་ཁྱེད་རང་ཚོ་འཛིན་ཁང་འཚོགས་ཡ་དཀའ་ངལ་དེ་ཡིན་ན་དཔེར་ན་ཟླ་ཉིན་འདྲ་བོ་ཕྱིན་པ་ཡིན་ན་ང་དེ་ཡོང་དུས་དཀའ་ངལ་ཞེ་དྲག་འདུག་ཁ་སང་ག་རེ་ད་ལོ་ང་ཚོ་ཨི་ནལ་ཀོ་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ཨི་ནལ་ཀོ་གི་པི་རེ་སི་ཌེན་ཊི་དེ་ཡག་པོ་ཞེ་པོ་ཅིག་འདུག་མི་ཁོ་རང་སྔོན་མ་བོད་ལ་ཕྱིན་མྱོང་ཤག་ཁ་སང་ང་ཚོ་འབྲེལ་བ་ཆགས་བྱས་ཨ་ནི་བོད་རིགས་ཚོགས་པའི་གི་དང་འབྲེལ་མཐུད་པའི་གི་གསུང་བ་ནང་བཞིན་བྱས་ནས་ཨི་ནལ་ཀོ་པི་རེ་སི་ཌེན་ཊི་ལ་ཁོ་རང་རང་ལབ་པ་ཡིན། ཧྥ་རན་སི་བ་ཁོང་ཚོས་སྙན་ཞུ་བརྒྱབ་བྱས་ཟླ་བ་ཁ་ཤས་ཕྱིན་ཟེར་གྱི་འདུག་ལྷག་བསྡད་འདུག་བ། ག་པར་ལྷག་བསྡད་ཡོད་ནས། ད་ལབ་ས་ལྟོས་ཚོགས་གཙོ་ཁོ་དེ་འདུག་བ་ཟེར་ལབ་ཡོད་དེ། ད་ལབ་ཟེར་ལབ་ནས་ཁོ་རང་ཐག་གཅོད་བྱས་ལམ་སང་ཁོ་རང་འཛིན་ཁང་གཉིས་སྤྲད་ཀྱི་ཡིན་ཟེར་ལབ་པ་རེད། ད་ད་ལྟ་ང་ཚོ་རག་བསྡད་ཡོད་རེད་བ། འཛིན་ཁང་ཚོགས་ཡ་དེ། འོ་འདུག་བྱས་བྱས། ཨ་ནི་ཅིག་ཡུ་ནི་ཝར་སི་ཊི་ཡིན་ནའི་རེད། གཞུང་ཡིན་ནའི་རེད། དེ་ཚོ་ལ་ཡ་ཅིག་རོགས་བྱེད་རོགས་བྱེད་ཟེར་ལབ་ནས་ད་འདུག་ཕྱིན་འགྲོ་ཡ་རེད་མ་གཏོགས། ཨ་ནི་ད་ལྟ་ལམ་སང་ཅ་དངོས་བཞག་ནས་ཨ་ལེ་ང་ཚོ་འདི་ཅིག་དཀའ་ངལ་ཅིག་སེལ་བཅུག་ན་ལས་ཁུངས་ཀྱི་གནས་སྟངས་དེ་ག་རེ་ཆགས་ས་རེད། བརྟན་པོ་ཅིག་ཆགས་ན་ཨ་ནི་ཡང་གཞུག་མ་ས་ཆ་ག་འདྲའི་བེད་སྤྱོད་བཏང་དགོས་ཀྱི་འདུག་དེ་ང་ཚོ་བྱེད་ཆོག་གི་རེད་བ། ཨ་ལེ་སྐབས་གཅིག་རིང་ག་ཁྱེད་རང་ཚོ་བདག་པོ་རྒྱག་རོགས་བྱེད་ཟེར་ཞུ་ཡ་རེད། ངས་མཐའ་དོན་དེ་ལ་ད་ལྟ་འདི་བོད་དོན་ཞུ་གཏུག་ལས་ཁུངས་ཀྱི་ལས་འགུལ་བརྩམས་གནང་ཡོད་རེད། འདི་དཔེ་མི་སྲིད་ཡག་པོ་འགྲོ་འདུག་ཡིན་ན་ཡང་ད་ལྟ་དེ་གོང་གསུངས་ནང་བཞིན་རེད། ད་ང་ཚོ་གྲོགས་པོ་གསར་པ་འཚོལ་དགོས། གྲོས་ཚོགས་ནང་མི་གསར་པ་འཚོལ་དགོས་ཡོད་རེད། དེའི་སྐབས་ལ་དེ་ལ་སྲིད་སྐྱོང་ཕེབས་ཀྱི་ཡོད་ན་རེད། བཀའ་ཤག་ཕེབས་ཀྱི་ཡོད་ན་རེད། སྤྱི་འཐུས་ཕེབས་ཀྱི་ཡོད་ན་མི་སྣ་ཐུག་པའི་སྐབས་དེ་ལ། དེའི་མཉམ་པོ་ལ་གཞོན་སྐྱེས་ད་ལྟ་འདི་གང་ལྟར་རིགས་ཁྱད་ཀྱི་གཙོ་བོའི་རྣམ་པ་ཡིན་ན་རེད། གཞོན་སྐྱེས་འདི་མཉམ་པོ་ལ་ཁྲིད་ཡས་དེ་གཞོན་སྐྱེས་ཚོ་གི་བོད་སྐད་དང་དེ་ཧྥ་རན་ཆི་སྐད་ཚང་མ་ཤེས་ཀྱི་ཡོད་རེད། མ་འོངས་པ་ལ་ཁོ་ཚོ་དང་གྲོས་ཚོགས་གཉིས་མཉམ་པོ་ལ་མཐུན་ལམ་བཟོ་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་དེ་ཚོ་ལ་གོ་སྐབས་དང་མ་འོངས་པ་ལ་གང་ལྟར་འདི་ཡི་ལམ་སྟོན་དང་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་འདི་སུ་ཐུགས་ཕན་གསོས་པ་ཡིན་ས་རེད་ཟེར་ནས་ཐུགས་རྗེ་གནང་། ཨ་ནི་དེ་ནས་བོད་དོན་ཞུ་གཏུག་ལས་འགུལ་འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་དེ་ལ་ཐོ་རྒྱག་མཁན་ཏོག་ཏོག་ཡར་ཡོང་གི་ཡོད་ས་རེད། ཨ་ནི་ཡང་རྒྱལ་ཁབ་གཅིག་ནང་ལོགས་ལ་ཞུ་གཏུག་བྱེད་མཁན་དཔེ་ཚང་མ་པེ་རི་སི་ཡོད་ནས་པེ་རི་སི་ནང་ལོགས་ལ་ཌིས་ཊིག་དཔེ་མང་པོ་འདུག་ཁྱེད་རང་ཚོ། ཌིས་ཊིག་རེ་རེ་རེ་གྲོས་ཚོགས་འཐུས་མི་རེ་རེ་རེ་ཡོད་རེད་བ། ཞུ་གཏུག་བྱེད་ས་མང་པོ་འདུག་ཁ་སང་སྔོན་མ་ངས་ད་གྲངས་ཀ་ཏག་ཏག་དྲན་གྱི་མི་འདུག་ཉི་ཤུ་རྩ་གྲངས་ཅིག་ཡོད་པའི་སྐད་ཞིག How many district do you have in Paris? 20ཐམ་པ། 20ཐམ་པ་འདུག་གྲོས་ཚོགས་འཐུས་མི་20པེ་རི་སི་རང་ནས་ཡོང་གི་ཡོད་རེད་བ། དེ་གས་ཚང་མ་ལོག་ཅིག་སྙོབ་ཐུབ་ཀྱི་ཡིན་ནའི་ང་ཚོ་ཞེ་དྲག་བྱེད་ཡ་འདུག་བ། འོ་འདུག་བྱས་ནས། དེ་འདྲ་ཡིན་དུས། ད་ལྟ་དེ་གསུང་ཡས་དེ་ད། དོན་དག་དེ་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ་གཞོན་སྐྱེས་ཚོ་མཉམ་དུ་ཁྲིད་རོགས་བྱེད་གསུང་ཡས་དེ་རེད། གྲོས་ཚོགས་འཐུས་མི་དང་དེ་ཚོ་ང་ཚོ་ཁྲིད་ཐུབ་ཀྱི་རེད། མཉམ་དུ་གཞུང་མང་ང་ཚོ་དེ་ད་འགན་འཁྱེར་མཁན་ཡོད་རེད་པ། ཡིན་དུས་ཙམ་པ་ང་ཚོ་གཞུང་མང་འདྲ་བ་ཅིག་ཕར་ཚུར་ཞུ་གཏུག་བྱེད་གར་འགྲོ་དུས་ཙམ་པ་ང་ཚོ་འབྲེལ་མཐུད་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་དོན་གཅོད་ལས་ང་ཚོ་ང་གི་ད་དོན་གཅོད་ལ་ད་དགོངས་པ་གསུང་གི་རེད་པ། དེ་བྱས་ཙམ་པ་འདུག་ཞིག་བྱས། ཡིན་ན་ཡང་ཕྱི་སྲིད་ལས་ཁུངས་དང་དེ་ཚོ་ཏོག་ཙམ་དཀའ་ངལ་ཡོད་རེད། ཕྱི་སྲིད་ལས་ཁུངས་ཚོ་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དང་དོན་གཅོད་ཚོ་མ་གཏོགས་འགྲོ་ས་ཡོད་མ་རེད། ཚང་མ་ལོག་ཁྲིད་པ་ཡིན་ན་ནི་ང་ཚོ་སྐད་ཆ་དེ་ནང་མོལ་དེ་ཏག་ཏག་ཡོང་གི་མེད་དུས། ཁོ་ཚོས་ཏོག་ཙམ་དེ་བྱེད་དགོས། གཞན་པ་གྲོས་ཚོགས་འཐུས་མི་དང་གཞན་པ་ཚོ་ང་ཚོ་འབྲེལ་བ་བྱེད་པའི་སྐབས་ལ་ཁྲིད་ན་འགྲིག་གི་རེད་བྱས་ནས། འདི་ཞུ་ཡ་ཉམས་མྱོང་བསགས་དགོས་སྐོར་ཏན་ཏན་རེད་ད། ང་ཡི་ཕར་ཚུར་འགྲོ་དུས་ཚང་མ་ང་གཅིག་པུ་ཞེ་དྲག་འགྲོ་གི་ཡོད་མ་རེད། རྒྱ་གར་ཕར་འགྲོ་དུས་ངས་ལས་བྱེད་ཁྲིད་འགྲོ་གི་ཡོད། ཨ་མི་རི་ཀ་ལ་ཡིན་པ་ཡིན་ནའི་ཨ་མི་རི་ཀའི་འགྲོ་སྟངས་ཤེས་ཡག་གི་ཆེད་དུ་ངས་ལས་བྱེད་ཁྲིད་འགྲོ་གི་ཡོད། བྱས་ཙང་འདི་ང་ཚོ་འོས་བསྡུ་བྱས་བྱས་ལོ་5ཡིན་ནའི་རེད། 10ཡིན་ནའི་རེད། འདི་འདྲ་བྱས་ནས་འགྲོ་བཞག་གི་རེད། ལས་བྱེད་ཚོ་མི་ཚེ་གཅིག་བཞུགས་ཀྱི་རེད་པ་ཕ་གིར། དེ་ཡིན་ཙང་ལས་བྱེད་ཚོ་ཡག་པོ་ཤེས་པ་ཡིན་ན། ང་ཚོའི་རེ་བ་འདྲ་བོ་དེ་ལས་བྱེད་ཚོ་གི་འཛིན་སྐྱོང་གི་འགན་ཡོངས་རྫོགས་ཤིག་འཁྱེར་ཐུབ་ན། ཨ་ནི་ཆབ་སྲིད་མི་སྣ་གིས་ད་ང་ཚོ་བོད་པའི་ནང་འབྲེལ་བ་བྱས་དང་རྒྱལ་སྤྱིའི་ནང་འབྲེལ་བ་བྱས་དེ་ཚོ་སྒང་དུས་ཚོད་བཏང་ཆོག་གི་རེད་པ། ལས་བྱེད་ཚོ་གིས་འགན་འཁྱེར་མ་ཐུབ་པ་ཡིན་ན། འཁྱེར་ཐུབ་པ་མ་བཟོས་ན། ང་ཚོ་གྲུབ་འབྲས་དེ་ཐོན་ཡ་དེ་ཁག་པོ་ཞེ་དྲག་ཡོད་རེད། དེ་འདི་ཚོ་སྒང་ད་ངས་རྡ་རམ་ས་ལ་ལ་ཞིང་ཁ་རྨོས་ནས་བཞག་ཡོད་ཟེར་ལབ། ད་ལྟ་བའི་ཞིང་ཁ་རྨོས་ནས་བཞག་བཞག་ཡོད། དངོས་གནས་ས་ཆ་རྙོག་དྲ་ཡོད་སྐྱོ་ཚང་མ་ཡང་བླངས་བཞག་ཡོད། གཅིག་ཡོད་སྐྱོ་ཚང་མ་རྙོག་དྲ་ཡོད། རེད་པ། དེ་ཚོ་ཚང་མ་ལོག་བལྟས་བསྡད་ཡོད། དུས་ཚོད་ནི་ཞེ་པོ་འགོར་གྱི་འདུག་ཁ་ཤས་དེ་ཚོ་ལས་སླ་པོ་ལམ་སང་འགྲུབ་པའི་ཡོད་མ་རེད། ད་ལམ་སང་འགྲུབ་པའི་མེད་པ་ཡིན་ནའི་འགོ་ཅིག་བཙུགས་ན་མ་གཏོགས་ཅིག་གིས་འདུག་འདུག་བཞག་བཞག་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་མི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་གནས་དགོས་ཀྱི་ཡོད་ན། ད་ལོ་བཀའ་ཤག་གྲོས་ཚོགས་ཚོགས་པའི་སྐབས་དེ་ང་ཚོའི་བཀའ་ཤག་གི་གསལ་བཤད་ཅིག་འཁྱེར་བ་ཡིན། དེའི་ནང་ལོགས་ལ་གལ་ཆེན་པོ་གཉིས་བཤད་པ་ཡིན། གཅིག་དེ་ང་ཚོའི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་འདི་ཚོ། Registered Organizations Societies ཡིན་ནའི Trust ཡིན་ནའི་དེ་ཚོ་ཕྲན་ཁ་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་ཀྱི་འདུག་མ་གཏོགས། འདི་སྲུང་སྐྱོབ་མ་བྱས་པ་ཡིན་ན་གཞུང་དབང་FCRAཚོ་མེད་པ་ཆགས་སོང་ན་ཕྱིའི་རོགས་དངུལ་སྤྲད་མཁན་ཡོད་ནའི་ལེན་ཡ་ཡོད་མ་རེད། ནི་ག་བྱེད་ག་རེད་པ། དེ་ནང་བཞིན་བྱས་ནས་ས་ཆ་ཏོག་ཙམ་ཡོད་བསྡད་པ་དེ་ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ང་ཚོ་བརྟན་པོ་བྱས་ནས་བཟོས་ཐུབ་པ་ཡིན་ན་ཨ་ནི་བདག་པོ་ཡག་པོ་རྒྱབ་ཐུབ་ཀྱི་རེད། དེ་གས་དེ་བདག་པོ་རྒྱབ་མ་ཐུབ་ན་དེ་ནི་གཞུང་དབང་དེ་ཚོས་ནི་མིའི་ལག་པ་ཤོར་འགྲོ་གི་རེད། ང་ཚོ་རྒྱུན་གནས་ཐུབ་ཡ་ལ་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་དེ་སྔ་དེ་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ལས་ཀ་བྱས་ནས་བསྡད་ཡོད་བྱས་ནས། འོ་དེ་འདྲའི་ཞུས་ན་ཕལ་ཆེར་དབང་ཆེ་བོ་ཞིག་བྱེད། ད་གཞན་པ་སུ་ཡོད། ད་གཞན་པ་འགྲོ་ཐུབ་ན་ཡོད་ན། ཚན་རིག་དང་འབྲེལ་བ་ཆགས་ཀྱི་མི་འདུག་དེ་ཡིན་ན་ཡང་དེ་བསམ་ཚུལ་དེ་ཡོད། དེ་ཡིན་དེ་ཕྱིས་སུ་ད་ང་ཚོའི་བོད་པའི་གི་ཐོག་ལ་གནད་དོན་ཐོག་ལ། གསར་འགྱུར་ཁག་ནང་ལ་དམིགས་བསལ་རྒྱ་གར་དང་ཕྱི་རྒྱལ་གྱི་གསར་འགྱུར་ཁག་ནང་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་དེ་ང་རང་སྒེར་དོ་སྣང་བྱེད་རྒྱུ་དེ་འདྲ་མང་མང་མི་འདུག་ར། ཡིན་ན་ཡང་དེ་འདྲའི་གི་བོད་པའི་གི་ལོ་རྒྱུས་དེ་འདྲའི་གི་ད་གསར་འགྱུར་ནང་དེ་བཤད་ཡོང་དུས། བོད་པའི་གི་ས་ཁྲ་དེ་བོད་རང་སྐྱོང་ལྗོངས་ཀྱི་ས་ཁྲ་དེ་ཤུགས་ ཆེ་ཞིག་སྟོན་ཡོང་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ང་རང་ཚོ་ནི་སྔོན་མ་རྒྱ་གར་ལ་སློབ་གྲྭ་ནས་སློབ་གྲྭ་ཐོན་རེད། ང་ཚོའི་བོད་པའི་ས་ཁྲ་འདི་ད་ཁོ་ཆོལ་ཁ་གསུམ་གྱི་ས་ཁྲ་འདི་ད་ང་ཚོ་ཧང་གོག་གི་བཟོ་ལྟ་ལ་ནས་འདི་གསུམ་གྱི་མི་ཞིག་ས་ཁྲ་གཞན་པ་འདི་ང་ཚོ་བཅད་གཏོང་མ་མྱོང་། བོད་ལ་ཡོད་ཡོད་ཀྱི་འདི་ང་ཚོ་ཕྱིས་སུ་འདི་འགོ་ཚུགས་ལབ་ད་ཡར་འགྲོ་རྒྱུ་འགོ་ཚུགས་འདུག་འདི་ཡིན་དུས་ང་ཚོའི་གི་འདི་ད་བོད་མི་སྒྲིག་འཛུགས་དེ་ཁྲོད་ནས་ང་རང་སྒེར་གྱི་བསམ་ཚུལ་སྤྱིར་བཏང་གི་ཕུལ་ཡོད་འདི་ཟེར་བ། མ་གི་བོད་པའི་གི་ཐོག་ལ་གསར་འགྱུར་སྤྱིར་བཏང་མང་པོ་ཅིག་འདུག་དེ་འདྲས་ཀྱི་གསར་པའི་གི་ཐོག་ལ་དེ་འདྲས་ཀྱི་ང་ཚོ་དེ་གནས་ཚུལ་ཞུ་བའི་གི་དེ་འདྲས་ཀྱི་ད་རྒྱལ་སྤྱིའི་ཅིག་གི་ནས་ཡང་མིན་སྡེ་ཚན་ཁག་དེ་འདྲས་ཅིག་ཡར་ཞུ་ས་བྱུང་ན་དེ་འདྲས་ཁ་ཐུག་མ་གི་ལས་ད་གི་ད་ག་ལ་ད་གསར་འགྱུར་ལས་ཁུངས་འབྲེལ་ཡོད་དེ་ལ་ལན་འདེབས་དེ་འདྲས་ཅིག་རེད་ལབ་ནས་ཁ་ཐུག་ཅིག་ཡང་གནང་ཐུབ་པ་རེད་ཅེ་ན། ཕན་ཐོགས་ཆེ་ཆེ་ཀུན་སེམས་ཀྱི་ཤེས་ཡོན་ཚུལ་ཁྲིམས། ད་ཀྱང་བསམ་ཚུལ་རེད་དེ་བསམ་ཚུལ་ཡག་པོ་འདུག་བྱས་ཙང་ངས་འདི་སྒང་ཚིག་གཅིག་གཉིས་ཤིག་བཤད་ན་བསམ་སོང་། ཁ་སང་ད་ལྟ་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ད་ལྷག་པར་དུ་རྒྱ་གར་ནང་ལོགས་ལ་ངས་དེང་སང་ལབ་བསྡད་ཀྱི་ཡོད། རྒྱ་གར་ནང་ལ་ཡ་ཅིག་བོད་སྐོར་ཤེས་ཀྱི་ཡོད་མདོག་མདོག་བྱེད་མཁན་ཚོ་ཕལ་ཆེར་ཕལ་ཆེར་བོད་དེ་1913་ནས་གཞི་ནས་རང་བཙན་ཆགས་པའི་བཟོ་འདྲ་ཞིག་འདི་ང་རང་ཚོ་བོད་པ་ཚོའི་འགྲེལ་བཤད་རྒྱག་སྟངས་ཏོག་ཙམ་ནོར་གྱི་འདུག་ད། སྔོན་མ། ད་ལྟ་ང་ཚོ་འདི་བོད་རང་བཙན་ཐོབ་ནས་ག་རེ་ཟེར་ལོ་100་འཁོར་རེད་ཟེར་ཡ་ཚོ་དེ་འདྲའི་སྲུང་བརྩི་དེ་འདྲའི་ཞུས་བྱས་1913་ཟེར་དུས་23་ལ་ཡང་དེ་འདྲའི་རེད་ཟེར་འདུག་དེ་འདྲ་བྱས་ལབ་དུས་ང་རང་ཚོ་ང་རང་ཚོ་བྱབ་སྐྱེ་གི་འདུག་བ། ང་ཚོ་བོད་མི་སྒྲིག་འཛུགས་ཀྱིས་འདི་སྲུང་བརྩི་ཞུས་ཡོད་མ་རེད། ག་ཚོད་བོད་དེ་སྔོན་མ་ནས་རང་བཙན་ཡིན་པ་རེད་མ་གཏོགས་ཅིག་གིས་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡིན་ན་དཔེ་མི་སྲིད་གསལ་པོ་གསུངས་ཡོད་རེད། བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་གནང་བ་དང་། Reiteration། རེད་བ། དེ་མ་གཏོགས་ཅིག་གིས་བོད་རང་བཙན་གསར་དུ་ཐོབ་བཞག་པ་དེ་ནས་མ་རེད་ད་ཕྱིན། དེ་ང་རང་ཚོ་གི་འགྲེལ་བཤད་རྒྱག་སྟངས་ནོར་གི་འདུག་བ་མི་ལ། དེ་ཙང་ཨ་ནི་བོད་རང་བཙན་ཐོབ་ནས་ལོ་100་འཁོར་རེད་ཟེར་ཡ་བཟོ་འདྲ་དེ་འདྲ་བྱས་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་མི་ལ་ཡང་གོ་བ་ནོར་བ་སྤྲད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་བསམ་བཏང་དགོས་རེད། བོད་མིའི་སྒྲིག་འཛུགས་ཀྱིས་གཅིག་སྲུང་བརྩི་བྱེད་ཀྱི་མི་འདུག་ན་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་ཅིག་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་1913་གྱི་བོད་བཤད་པ་ཡིན་ན་ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་དེ་སླེབས་ཀྱི་ཡོད་མ་རེད། རེད་བ། འབྲི་ཆུ་ཤར་གྱི་ཁམས་ཚུད་ཀྱི་ཡོད་མ་རེད། ཨ་མདོ་ཡོངས་རྫོགས་ཚུད་ཀྱི་ཡོད་མ་རེད། ཨ་ནི་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བསམ་བཏང་དགོས་འདུག་བ། བྱས་ཙང་གཅིག་སྲུང་བརྩི་བྱེད་དགོས་རེད་ལབ་དུས་ཙམ་པ་ཅིག་ཡིན་ཤག་འདྲ་བོ་བྱེད། ལོ་ཆུང་ང་ཚོས་བསམ་བློ་ཞེ་དྲག་མ་བཏང་། ཉམས་ཞིབ་ཞེ་དྲག་མ་བྱེད། རྒན་པ་ཁ་ཤས་ཅིག་གིས་ཏག་ཏག་བྱས་ནས་མགོ་མ་ཁྲིད་པ་བྱས་བྱས་ཨ་ནི་ཚང་མ་ལོག་མགོ་སྐོར་ཐེབས་བསྡད་ཀྱི་འདུག་བ། དེ་ཚོའི་གྲས་ཀ་དེ་བོད་མིའི་སྒྲིག་འཛུགས་ཀྱིས་གཅིག་བྱེད་ཀྱི་འདུག་ན་དེ་ལ་རྒྱུ་མཚན་ཡོད་རེད། གཅིག་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ན་དེ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་རེད་འདུག་དེ་ཤེས་པ་བྱ་བ། རེད་བ། རྒྱ་གར་ནང་ལོགས་ལ་ངས་ཁ་སང་དེ་བ་ལབ་ཡིན། ད་ཁྱེད་རང་ཚོ་རྒྱ་གར་ནང་ལོགས་ལ་ཅིག་བོད་ཀྱི་སྐོར་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱེད་མཁན་ཚོས་ཅིག་1913་ནས་གཞི་ནས་བོད་དེ་ནི་ཅིག་རང་བཙན་ཆགས་པའི་བཟོ་འདྲ་ཅིག་བཤད་བསྡད་ཀྱི་འདུག་ཨ། དེ་མ་རེད་ད། 1904་ལ་ཡ་ཡང་ཧ་སི་བེན་ལྷ་ས་བར་དུ་སླེབས་པ་རེད། ཨིན་ཇིའི་དམག་དེ་དུས་རྒྱ་ནག་ག་པར་ཡོད་རེད་ནི། བོད་རྒྱ་ནག་བར་ཡིན་པ་ཡིན་ན། 1910་ལ་རྒྱ་ནག་ཚུར་སླེབས་པ་རེད། ཀྲའོ་ཨར་ཧྥང་གིས་དེ་ཡ་བལ་དེ་ཁམས་ངོས་ནས་ཡར་ཡོང་བྱས་ཁམས་པ་ཞེ་པོ་བསད་པ་རེད་བ། ལྷ་ས་བར་དུ་སླེབས་པ་རེད་བ། ལོ་གཉིས་རིང་ག་ལ་ཁོང་ཚོ་ཡ་གི་བསྡད་རྗེས་ལོ་གཉིས་རྗེས་ལ་ང་ཚོས་ཕུད་ཐུབ་པ་རེད། ག་རེ་ཟེར་ན་རྒྱ་ནག་ཁོ་རང་ཚོ་མར་ཟག་པ་རེད་བ། ཆིང་མར་ཟག་པ་རེད། 2011་ལོ་ལ་ཁོ་རང་ཚོ་ཁ་འཐོར་བ་རེད། ཁོ་རང་ཚོ་ཟག་ཕྱིན་པ་རེད། ང་ཚོས་རྒྱ་མི་ཡོད་ཚད་ཚང་མ་ལ་ཕུད་པ་རེད། བོད་ནས། ད་བོད་པ་མཉམ་དུ་ཆང་ས་བརྒྱབ་ཡོད་ན་བསྡད་བཅུག་པ་རེད་མ་གཏོགས་ཅིག་གིས་གཞན་པ་ཚང་མ་ལ་དེའི་ཕུད་ས་དེ་ཁམས་ནས་ཕར་བཏང་ཡོད་མ་རེད། ཨ་མདོ་ནས་མར་བཏང་ཡོད་མ་རེད། རྒྱ་གར་བརྒྱུད་ནས་མར་བཏང་བ་རེད། རྒྱ་གར་བརྒྱུད་ནས་མར་བཏང་བྱས་ཀ་ལིམ་པོང་དང་སྒང་ཏོག་དེ་བ་ལ་མང་པོ་བསྡད་པ་རེད། 1962་ལ་ད་གཞི་ནས་ཨ་ནི་རྒྱ་ནག་དང་ད་རྒྱ་གར་གྱི་དམག་དང་པོ་དེ་ཤོར་དུས་ཙམ་པ་ཨ་ནི་ཁོང་ཚོ་དེ་གས་དེ་མར་ཕུད་བྱས། ད་དེང་སང་ཀ་ལི་ཀ་ཏར་བསྡད་བསྡད་མཁན་མང་པོ་ཅིག་ཚང་མ་ད་མ་རེད། ད་ཀ་ལི་ཀ་ཏར་བསྡད་མཁན་རྒྱ་མི་ཚང་མ་མ་རེད། ཚོང་པ་ཡོད་རེད་དེ་ནང་ལ། ཡིན་ནའི་མང་པོ་ཅིག་བོད་ནས་མར་ཕུད་རྒྱུ་དེ་གས་དེ་མི་ཚང་དེ་གས་རྒྱ་ནག་ཕར་མར་ལོག་བྱས་བྱས་མི་གས་བསྡད་བསྡད་ཡོད་རེད། འོ་དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པར་འདི་ཚོ་ཕྲན་ཁ་དེ་ངས་ལབ་བསྡད་ཀྱི་ཡོད། བོད་དེ་སྔ་མོ་ནས་རང་བཙན་རེད་མ་གཏོགས་ཅིག་གི་དུས་རབས་1913་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད་ད་ཟེར་ནས། དེ་རྒྱ་མི་ལ་ཨ་ནི་ས་བཀྲ་དེ་ཡང་བོད་རང་སྐྱོང་ལྗོངས་ཟེར་ཡ་དེ་གཅིག་པུ་ཅིག་རྒྱ་མི་ཚོས་དེ་ག་རེ་བོད་རྒྱ་གར་ནང་ལོགས་ལ་དེ་ཞེ་པོ་ཅིག་ག་རེ་ཡོང་གི་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད། ཡིན་ནའི་རྒྱ་གར་གཞུང་གིས་ད་ལྟ་བར་དུ་ཁོ་རང་ཚོ་ས་མཚམས་ཁེལ་བསྡད་ཡ་དེ་ཇམ་མུ་ཀ་ཤི་མིར་ནས་བྱས་ནས་མ་གི་ཨ་རུ་ན་ཅལ་བར་དུ་ཁེལ་བསྡད་ཡ་དེ། ཨ་ནི་མེག་མོ་ཧན་ལའིན་ཟེར་ཡ་དེ་བོད་རང་བཙན་ཡིན་པའི་སྐབས་ལ་ས་རྟགས་བརྒྱབ་བྱས། རྒྱ་གར་དབྱིན་ཇི་གཞུང་མཉམ་དུ་ཐག་གཅོད་བཞག་པ་ཅིག་རེད་མ་གཏོགས་རྒྱ་མི་དེའི་རྗེས་ལ་ས་ཡིག་བརྒྱབ་མེད་པ། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་གིས་མེག་མོ་ཧན་བཤད་བསྡད་ཀྱི་འདུག་བ། ཡིན་ནའི་ཁོ་ཚོས་ངས་ལབ་བསྡད་ཀྱི་ཡོད། རྒྱ་གར་ཁོ་རང་ཚོ་ལ་ལབ་ཀྱི་ཡོད། ཁོ་རང་ཚོས་ཕྱོགས་གཅིག་ནས་ད་ལྟ། Indo-Tibetan Border Police། Indo-Tibetan Border Force ལབ་དེ་རང་འཇགས་བཞག་ཡོད་ད། Indo-China བཟོས་ཡོད་མ་རེད། དངོས་གནས་བྱས་ན་བཟོ་དགོས་པ་ད། དེ་ཡིན་ན་དེ་ག་རང་གི་ རྒྱ་ནག་རྒྱ་གར་ལ་དེ་འགྱུར་བ་མ་བཏང་ཡང་ཁོ་རང་གིས་རྒྱ་གར་གྱི་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ཀྱི་རྨང་གཞི་ཏོག་ཙམ་ཡོད་རེད་ད་ཟེར་ངས་དེ་ལབ་བསྡད་ཀྱི་ཡོད། བྱས་ཙང་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་བོད་ཟེར་དུས་ཙམ་པ་རང་སྐྱོང་ལྗོངས་གཅིག་པོ་ཡིན་པའི་བཟོ་འདྲ་ཅིག་ལ་བརྩིས་ན་འགྲིག་གི་མི་འདུག་ད་ཡིན་ནའི། ད་ལྟ་དེ་ཧྥ་རན་སི་ནང་ལོགས་ལ་ཁ་སང་རང་ང་སྐད་ཆ་གོ་ཡ་བྱས་པ་ཡིན་ན་ལེ་མོན་ནང་ལ་ཨ་ནི་ད་ལྟ་ཨ་རི་ལ་ང་ཚོས་ད་ལྟ་Resolve Tibet Act དེ་གཏན་འབེབས་བྱེད་ཐུབ་པ་རེད་བ། དེའི་ནང་ལོགས་ནས་དོན་དག་དང་པོ་དེ་བོད་ཀྱི་དཀའ་རྙོག་དེ་ད་དུང་སེལ་རྒྱུ་བསྡད་ཡོད་རེད། མ་འོངས་པ་རྒྱལ་སྤྱིའི་ཁྲིམས་ཀྱི་འོག་ནས་སེལ་དགོས་རེད་ཟེར། གཉིས་པ་དེ་བོད་མི་དེ་གའི་དེ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར། འདི་1961ལ་མཉམ་འབྲེལ་རྒྱལ་ཚོགས་ཐག་གཅོད་བྱས་པ་དང་གཅིག་པ་རེད། གསུམ་པ་དེ་ལ་རྒྱ་ནག་གིས་ཨ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ཨ་རི་གཞུང་གིས་ངོས་ལེན་བྱེད་ཀྱི་མེད་ཟེར་ཡ་དེ་དང་། བཞི་པ་དེ་བོད་ཟེར་དུས་བོད་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པའི་གི་མདོ་དབུས་ཁམས་གསུམ་གྱི་བོད་དེ་རེད་ཟེར་ཡ་དེ་དེ་ནང་བྲིས་པ་སོང་ཙང་ཁ་སང་ལེ་མོན་ནང་ལོགས་འདི་འགྲེལ་བཤད་ཡག་པོ་ཞེ་པོ་ཞིག་བརྒྱབ་ཤག་དེ་ཐེངས་མ་དང་པོ་ཧྥ་རན་སི་ནང་ལོགས་ལ་དེ་འདྲ་ཞིག་བརྒྱབ་ནས་ཡོང་གི་ཡོད་རེད་པ། ང་ཚོ་དེ་ག་དེ་ང་ཚོ་གོམ་པ་རེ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 ་མདུན་སྤོས་རེད་ད། དེ་ཚོ་དེ་ག་དེ་རྒྱ་ནག་ལོ་མང་པོ་དཀའ་ལས་བརྒྱབ་བྱས་ཁོ་ཚོ་ཡིད་ཆེས་རྙེད་པ་བཟོས་ཡོད་རེད་པ། ད་ང་ཚོ་ལོ་མང་པོ་དཀའ་ལས་བརྒྱབ་བྱས་དེ་མེད་པ་བཟོ་དགོས་ཀྱི་ཡོད་རེད་པ། དེ་ལས་སླ་པོ་ཡོད་མ་རེད། ང་ཚོ་གི་འདོད་པ་ཡོད་པ་ནང་བཞིན་བཤད་བྱས་ཚང་མས་ཉན་དགོས་ཡ་ཁྱབ་པ་མ་རེད། རྒྱུ་མཚན་དང་ཐོག་ནས་བཤད་དགོས་ཀྱི་ཡོད་རེད། དེ་བཤད་པ་ཡིན་ན་ད་རིམ་པས་རིམ་པས་ག་ལེ་ག་ལེ། ད་ཨ་མི་རི་ཀའི་གི་ཁྲིམས་ཡིག་འདི་བཞག་ཚར་བའི་རྗེས་ལ་ད་བོད་རང་བཙན་ངོས་ལེན་བྱེད་མཁན་ཡོད་མ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་ཆགས་བསྡད་པ་རེད་རྒྱ་ནག་ལ། རེད་བ། འོ་འདི་ཚོའི་ཁྲིམས་ཡིག་འདི་གཏན་འབེབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་དེ་འདྲའི་ཏོག་ཏོག་ཅིག་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ལས་གཞི་ཅིག་གསར་པ་བརྩམས་དགོས་སྐོར། ད་རྒྱ་ནག་གི་ད་ལྟ་cartographic aggression ལབ་ནས་ས་ཁྲའི་གི་སྒང་ནས་ད་བོད་ས་ཆ་འདི་ང་ཚོའི་ཡིན་གཅིག་ཡིན་མིང་གསར་པ་བཏགས་འདྲ་མི་འདྲ། ད་བོད་ལ་ཤིས་ཙང་ལ་ད་ལྟ་དེ་མི་རིགས་དགོས་མེད་དང་ག་རེ་ཟེར་ཁོའི་བན་ལེ་ཡིན་ནི་ཅི་ཟེར། ད་ངས་དག་ཆ་དེ་ཡག་པོ་ཡོང་མི་འདུག་ཧྥ་རན་ཆི་ཡང་ང་དེ་བ་ལོ་གཅིག་བསྡད་ན་མ་གཏོགས་ཡོང་ས་མ་རེད། ངས་མ་ང་པོན་ཌི་ཅེ་རི་བསྡད་རྗེས་ཧྥ་རན་ཆི་མ་སྦྱངས་ལ་ཞུ་ནོར་ཤག་རེད་བ། ཡང་ངས་bon après-midi, bonsoir དེ་ཚང་མ་ཤེས་ཀྱི་ཡོད་རེད་ད། རེད་བ། དེ་གཞན་པ་ཚོ་ཤེས་ཀྱི་ཡོད་མ་རེད། འོ་འདུག་བྱས་ནས་ད་cartographic aggression བྱས་དེ་ཚོ་ལས་ང་ཚོས་ས་ཁྲ་ཞིག་བཟོ་དགོས་ཀྱི་རེད། ང་ཚོ་བོད་པ་རང་གི་བོད་ཆོལ་ཁ་གསུམ་ཆ་ཚང་ཚུད་ཡོད་ཀྱི། ཕྱི་མི་གཅིག་གིས་འཚོལ་དགོས་དགོས་བྱུང་ན་ཀམ་པུ་ཊར་ཨིན་ཊར་ནེཊ་ནང་འཚོལ་དགོས་བྱུང་ནས་ས་ཁྲ་ལྟ་དགོས་བྱུང་ནས་ལྟ་ས་ཡོད་ཡོད་ཅིག་ང་ཚོ་བཟོ་དགོས་ཀྱི་རེད། ད་ཡིན་ན་འདི་ལས་གཞི་གཞི་ནས་བརྩམས་དགོས་ཀྱི་ཡོད་རེད། འདི་དང་འབྲེལ་ཡོད་ཀྱི་བསམ་ཚུལ་གཅིག་དེ་དང་ལ་རེད། ད་མི་མང་འདི་ནས་འདི་ཞུ་འདོད་བྱུང་སོང་། འདི་ག་རེ་ཡིན་ན་བོད་པའི་གི་ས་ཆ་ཕྱིས་སུ་ད་ནས་ཕལ་ཆེར་30དེ་འདྲ་ཡིན་ན་ང་ཚོ་ཧྥ་རན་སི་གི་འདི་ཁེ་བེ་ཅིག་སྐབས་ལ་བོད་པའི་གི་ས་ཆ་འདི་གི་ཐོག་ལ་དྲི་བ་ལ་བསམ་ཚུལ་ལ་ནི་བོད་པ་གཅིག་གིས་བོད་པའི་གི་ས་ཆ་འདི་སྤྱིར་བཏང་བོད་ཀྱི་རྒྱལ་དར་འདུག་སྟེ་ཡིན་ནའི་བོད་རང་སྐྱོང་ལྗོངས་ཀྱི་གཅིག་པོ་གཅིག་ད་ཨོ་ཊོ་ནོ་མི་འདི་གི་ང་ཚོ་སྐད་འབོད་སྒང་ལ་འདི་ཁྱི་འདུག་བ། འདི་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་དེ་འདྲས་ཀྱི་ད་ཤེར་ཅིག་དེ་འདྲས་མཐོང་སོང་། འདི་ད་བློ་འཚབ་ཆེན་པོ་བྱུང་སོང་། དེ་འདྲས་ཀྱི་འདི་འདྲས་ཐོག་ལ་མི་མང་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་དགོས་འདུག་ཞེས་ཐུགས་རྗེ་ཆེ། ཨ་ནི་དེ་ནས་སྐད་འབོད་སྐབས་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་ས་ཁྲ་གཅིག་པོ་འཁྱེར་ཡོང་བ་ཡིན་ན་འདི་ལ་དམིགས་ཡུལ་བྱེ་བྲག་ཅིག་ཏན་ཏན་ཡོད་རེད། དེ་མ་གཏོགས་གཅིག་གིས་བོད་པ་གཅིག་གིས་བོད་ཆོལ་ཁ་གསུམ་གྱི་ས་ཆ་ས་ཁྲ་མ་འཁྱེར་བ་བྱས་བོད་རང་སྐྱོང་གཅིག་པོ་གི་ས་ཁྲ་འཁྱེར་འགྲོ་དགོས་རྒྱུ་མཚན་ག་རེ་ཡོད་རེད། ཁོ་ལ་སྐད་ཆ་དྲིས་དགོས་གོ། དེ་འཁྱེར་མཁན་དེ་ལ། ཤེས་མཁན་མི་འདུག་ན་བསླབ་དགོས་གོ་རེད། ཡིན་ནའི་ཁོས་དམིགས་ཡུལ་ངེས་ཅན་གཅིག་གི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ན། ཁོ་ལས་འགུལ་ནང་ཞུགས་བཅུག་རྒྱུ་ཡོད་མ་རེད། ཡང་མིན་ན་དེ་འཕྲོག་བཞག་པ་ཚུགས། རེད་བ། དེ་དངོས་ཡོད་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འགྲེལ་བཤད་རྒྱག་དགོས་རེད་མ་གཏོགས་གཅིག་གིས་ཨ་ནི་དེ་ང་ཚོའི་སྤྱི་ཚོགས་ནང་ལ་འདུག་བྱེད་བཅུག་པ་འདྲ་བོ་བྱེད་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ནའོ། ཁྱེད་ཚོ་ལ་དྲི་བ་འདི་ག་ས་འདུག་སོང་ང་རྒྱལ་སྤྱིའི་དྲི་བ་ནང་ས་ལ་ཆ། ཨ་ནི་ད་ལྟ་ཉེ་ཆར་ཌོ་ནལ་ཊམ་ད་ཨ་རི་གི་འོས་ཤོག་འདེམས་ཐོན་ཅིག་རེད་ར། འོ་དེ་ཡིན་དུས་ཨ་ནི་སྔོན་མ་ང་ཚོ་ཌོ་ནལ་ཊམ་གྱི་སྐབས་སུ་ཡང་སྲིད་ངོས་འཛིན་བྱས་ཡ་འདི་ཐོག་ལ་གྲོས་ཚོགས་ནང་ལ་སྐད་ཆ་བྱས། ཨ་ནི་འདི་ནང་ལ་Tibet Reciprocal Act འདི་ཡིན་པ་བྱས། ཨ་ནི་ཇོ་བྷའི་ཌེན་གྱི་སྐབས་སུ་ད་ལྟ་Tibet Resolve Act ལབ་ཡ་ཚང་མ་མང་པོ་བྱུང་ཡོད་རེད་བ། ཨ་ནི་ཇོ་བྷའི་ཌེན་གྱི་དམིགས་བསལ་གྱི་ད་ལྟ་བོད་པའི་ག་རེ་ལབ་རེད། ད་ལྟ་ཉམས་ཞིབ་ཚོགས་པ་རུ་ཨུ་ཟ་ཟེ་ཡ་ལབ་ཡ་ཞིག་ཡོད་རེད་ལ། ད་ཉེ་ཆར་ཁོང་ཚོ་དུས་ཚོད་རུ་ཅིག་རྫོགས་བཞག་དུས་ཨ་ནི་ཌོ་ནལ་ཊམ་སྐབས་47སྐབས་སུ་ད་བཙན་བྱོལ་བོད་གཞུང་གི་རེ་བ་རུ་ཅིག་ག་རེ་རུ་བཟོས་ན་འདི་སྒང་ལ་ཡ་བཙན་བྱོལ་བོད་གཞུང་དང་ཨ་རི་གི་ད་ལྟའི་ཆ་ལ་ད་འབྲེལ་བ་འདི་ག་འདྲ་རུ་བཟོས་ཡོད་ལབ་ཡ། ཨ་ནི་གཉིས་པ་འདི་ད་འབོད་སྐུལ་རུ་བཟོས་ཐ་མ་དེ་ད་ལྟའི་ཅིག་ང་ཚོ་སྤྱི་འཐུས་དགེ་ཐུབ་བསྟན་རྒྱ་མཚོ་གིས་ཞུས་པ་ནང་བཞིན་ད་ལྟ་ང་ཚོ་དགེ་ཧྥོང་སོ་ཨོ་བོན་དང་ཨ་ནི་མེ་ཌམ་ཀེ་མོ་ཨ་ནི་འདི་རྗེས་ལ་ང་ཚོ་ཨ་ཅག་དབྱངས་སྐྱིད་ལགས་ཁོང་ཚང་མ་གིས་ད་བོད་ཡིག་འདི་ང་ཚོ་ཧྥ་རན་སི་གི་ཅིག་ད་ད་ལྟ་བེ་ཀ་ལོ་ཡ་ནང་བླུག་ཡ་ལ་ཅིག་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད། ཨ་ནི་ད་ལྟ་ད་ལྟའི་ཆ་ལ་ཡོད་ར་འདི་ནང་ལོ་པེ་ཊི་ཤན་འདི་ནང་ལོ་འོས་ཤོག་ག་ཚོད་འདུག་ལབ་ན་2000མ་ཞིག་མི་འདུག་ད་འདི་ངེད་ཀྱི་དཔེ་སེམས་པ་བློ་ཕམ་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་ང་ཚོ་ཚང་མ་ལོ་དེ་རིང་ཚོགས་ཁང་ནང་ལ་ཡོད་པ་ཡིན་ན་བོད་དོན་སྒང་ལ་དངོས་གནས་ཅིག་བྱེད་ཡ་ཡིན་ལབ་པ་ཡིན་ན་ ས་ཡིག་ཅིག་རྒྱག་ཤེས་ན་འོ་འདི་ཡོད་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ང་ཚོ་ཡོད་དཔང་རྟགས་ར་རྗེས་མ་ཡོད་ར་དེ་ད་ཤེས་རིག་ལས་ཁུངས་ལ་ཧྥ་རན་སི་གི་ཤེས་རིག་ལས་ཁུངས་ལ་ཞུ་ཡས་བྱེད་རྒྱུ་བོད་མི་འདི་ག་ཞིག་འདི་ག་ཞིག་ལ་འདི་དགོས་ཡོད་ལས་ཤོག་འོ་འདི་དངོས་གནས་ཁོ་རང་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་གོ་སྐབས་འདི་ད་འཕྲོ་བརླག་མ་བཏང་ཞིག་འོ་ཕྱིན་ནི་ད། དྲི་བ་འདི་ངས་ད་ང་ཚོ་ནང་། C'est pour vous personnellement, là, c'est pour vous. This for you. Non, moi, je ne peux pas, c'est pour vous. དེ་ནས་ད་འདི་སྲིད་འཛིན་ད་འགྱུར་བ་ཐེབས་འགྲོ་གི་ཡོད་རེད། ད་ང་ཚོ་Resolve Tibet Act འདི་ད་ལོ་ཕྱི་ཟླ་7་པའི་ཚེས་12་ལ་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་ས་ཡིག་བརྒྱབ་བྱས་ད་ཁྲིམས་ལ་གཏན་འབེབས་བྱས་ཐུབ་པ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཨ་མི་རི་ཀའི་གཞུང་གཅིག་པོ་རེད་ད་བོད་སྒང་ལ་ཁྲིམས་ཡོད་མཁན་དེ། 2002་ཀྱི་བོད་དོན་སྲིད་བྱུས་ཟེར་ཡ་དེ་རེད། US Tibet Policy of 2002་ཟེར་ཡ་དེ། ད་དེ་ནས་2018་ལོ་ལ་ར་ཊ་ཟེར་ཡ་དེ་པཱ་སི་བྱས་པ་རེད། ར་ཊ་ཟེར་ཡ་དེ་Reciprocal Access to Tibet Act ཟེར་ཡ་དེ་རེད། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་མི་གཅིག་ཨ་མི་རི་ཀ་ལ་ཡོང་ཡ་གི་མཐོང་མཆན་ཡོད་ན་ཨ་མི་རི་ཀ་ས་ཁུལ་ག་བ་ཡིན་ནའི་འགྲོ་ཆོག་གི་ཡོད་རེད་པ། ཡིན་ནའི་ཨ་མི་རི་ཀའི་མི་གཅིག་ལ་རྒྱ་ནག་ལ་འགྲོ་ཡ་གི་མཐོང་མཆན་ཡོད་པ་ཡིན་ན་བོད་ནང་འགྲོ་ཡ་ལ་ཡང་དམིགས་བསལ་ཆོག་མཆན་ཞུ་བསྡད་དགོས་འདུག་བ། དེ་ཡིན་དུས་ཙམ་པ་འདི་མ་དགོས་པ་བྱེད་སྐད་ཤེས་ཀྱི་ཡོད་རེད། ག་རེ་ཟེར་ན་ཌི་པི་ལོ་མེ་སི་ནང་ལོགས་ལ་ཨ་ནི་རེ་སི་པོ་རོ་སི་ཊི་ཟེར་ཡ་དེ་ཕན་ཚུན་ཕར་ཚུར་གཅིག་གྱུར་གཅིག་པ་ལྟ་དགོས་ཡ་བྱས་ར་འདི་གལ་ཆེན་པོ་ཡིན་པའི་སོང་ཙང་འདི་བཟོས་པ་རེད། ད་དེ་ནས་2020་ལོ་ལ་ད་ལྟ་2002་ཀྱི་US Tibet Policy Act ཟེར་ཡ་འདི་ལ་བསྐྱར་བཅོས་བྱས་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་དེ་ཁོང་ཚོས་ཁྲིམས་བཟོས་བཞག་ཡོད་རེད། དེ་དུས་US Tibet Support and Policy Act of 2020ཟེར་ཡ་དེ་ཆགས་པ་རེད། དེ་གཉིས་གཉིས་ཀ་ར་ཊ་དང་ཨ་ནི་US Tibet Support and Policy Act གཉིས་ཀ་སྲིད་འཛིན་ཊམ་གྱི་ཁྲིམས་ཡིག་སུ་བཅད་པ་རེད། སྲིད་འཛིན་ཊམ་གྱིས་ས་ཡིག་བརྒྱབ་ནས། ཐོག་མ་དེ་བ་སྲིད་འཛིན་ཊམ་ཡར་སླེབས་དུས་ཙམ་པ་ལ་ང་ཚོ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་ཅིག་ཡོད་རེད་པ། བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་དེ་97་ལོ་ནས་བསྐོས་ཡོད་རེད། རེད་པ། དེ་ནས་མར་རིམ་པས་རིམ་པས་ཕྱིན་དང་པོ་དེ་བ་Assistant Secretary རེད། ད་རིམ་པས་རིམ་པས་ཕྱིན་ནས་གོ་གནས་གཅིག་ཡར་སྤར་བྱས་Under Secretary སྒང་ལ་བཟོས་ནས་ད་ལྟ་འདྲ་པོ་བྱས་ན་Under Secretary དེ་ཨ་ཛར་ཛི་ཡ་རེད། དེ་བོད་དོན་དམིགས་བསལ་འབྲེལ་མཐུད་པ་Special Coordinator for Tibetan Issues རེད་པ། དེ་ཡིན་དུས། ད་ད་ལྟ་ང་ཚོའི་རེ་བ་དེ་ག་རེ་རྒྱག་དགོས་རེད་ཟེར་ན་ཁ་སང་རང་པོར་ཊུ་གལ་ལས་ཨ་མི་རི་ཀ་གཞུང་ཚབ་ཐུག་ཡོད་ཟེར་གྱི་འདུག་ང་ཚོ་ཐུག་ག་ཕྱིན་པ་ཡིན། ཁོང་ཚོ་མི་སྙིང་རྗེ་ཞེ་པོ་ཅིག་སྣེ་ལེན་འདྲ་བོ་བྱས། པོར་ཊུ་གལ་གཞུང་གིས་ཕྱི་སྲིད་ལས་ཁུངས་མ་ཐུག་རེད་མ་གཏོགས་མདུན་ལ་པུ་ལིས་ཀྱི་སྦག་སྦག་གཉིས་བཏང་མོ་ཊ་གཉིས་བཏང་ཚང་མ་བཏང་བ་རེད། ཕྱི་སྲིད་ལས་ཁུངས་ཀྱིས་ཨ་མི་རི་ཀའི་གཞུང་ཚབ་ནང་ལོགས་ལ་སྦག་སྦག་དང་མོ་ཊ་དང་ཚང་མ་ཁྲིད་བྱས་གཞུང་ཚབ་དང་ལས་བྱེད་དེ་ཚང་མ་ལ་སྒུག་བྱས་སྙིང་རྗེ་ཞེ་པོ་ཅིག་གིས་གཟབ་གཟབ་བྱས་ནས་འདུག་བཞིན་བྱས་སོང་། ཁོང་ཚོས་མི་ཆེ་མཐོང་གནང་བ་དེ་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། གཞན་པ་ང་ཚོ་ད་དེ་འདྲ་ཡོང་ཡ་གལ་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་ཁ་སང་ཁོང་ཚོ་དེ་ལས་ངས་འདི་ལབ་ད་ཁོང་ཚོ་ཞེ་པོ་ཅིག་ཤུགས་ཐེབས་ཀྱི་ཡོད་མེད་ད་མི་ཤེས་ཏེ། ཁོང་ཚོ་པོར་ཊུ་གལ་ནས་ཡར་བཏང་དགོས་རེད་བ། སྙན་ཞུ་ཕྱི་སྲིད་ལས་ཁུངས་ལ། ཨ་ནི་སྲིད་འཛིན་ཊམ་ཡར་སླེབས་པའི་རྗེས་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་གང་མགྱོགས་མགྱོགས་ཅིག་བསྐོ་ཡ་ཅིག་ང་ཚོས་དང་པོ་འབོད་སྐུལ་འདི་ཞུ་དགོས་ཀྱི་ཡོད་རེད། རེད་བ། དེ་མ་ཡིན་པའི་གི་ད་གཞན་པ་ཨ་ནི་ག་རེ་ཆགས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཚོ་ཟེར་ཡ་དེ་ལ་ད་ཚང་མ་ལོག་བསམ་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡང་ང་ཚོ་སྡིངས་ཆ་དེ་འདྲའི་སྒང་ལ་ཡང་ཞེ་པོ་བཤད་བསྡད་པ་ཡིན་ན་ཕན་ཐོགས་ག་འདྲ་ཡོད་མེད་མི་ཤེས། གང་ལྟར་ད་ལྟའི་སྲིད་འཛིན་འདི་གི་བསམ་བློའི་ནང་ལོགས་ལ་འགྱུར་བ་ཞེ་པོ་བཏང་ཡ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ད་གཞུང་ཞབས་ལས་བྱེད་མེད་པ་བཟོ་ཡ། ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡང་Population, Refugees and Migration, PRM ཟེར་དེ་ཚོ་མེད་པ་བཟོ་ཡ། Democracy, Human Rights and Labour ཟེར་ཡ་མེད་པ་བཟོ་ཡ། ད་དེ་འདྲའི་བསམ་ད་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁ་ཁ་རེད། སྔས་མ་ཊརམ་དང་པོ་དེ་ལས་Rex Tillerson དང་པོ་Secretary of State ཆགས་དུས་ཙམ་པ་ལ་USAID དང་ཕྱི་སྲིད་ལས་ཁུངས་གཉིས་ཀ་གཅིག་གྱུར་གཅིག་ཡར་བཟོ་ཡ་འདྲ་བོ་ཅིག་དེ་འདྲ་བྱས་བཟོ་ཐུབ་མ་སོང་། ད་ལྟ་རང་འཇགས་ལྷག་བསྡད་ཡོད་རེད། USAID དེ་ཕྱི་སྲིད་ལས་ཁུངས་ཀྱི་ཡན་ལག་འདྲ་བོ་བྱས་ག་ཚ་རང་སྐྱོང་སྡེ་ཚན་ཟེར་བ་བྱས་རྗེས་ལས་ཀ་བྱེད་ནི་འདུག་བཞིན་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁྱོན་ཡོངས་ནས་བཤད་པ་ཡིན་ན་ད་བོད་ལ་ཡ་ག་འདྲས་སྟབས་མ་བདེ་ཟེར་དེ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ལ་རག་ལས་ཀྱི་རེད། འདིའི་གི་ཉེ་སྡུག་ཆེ་ཡ་དེ་གི་འོག་ནས་ཨ་ནི་བོད་ཀྱི་གནད་དོན་སྒང་ལ་ང་ཚོ་ག་འདྲས་བྱེད་ས་བྱ་ས་རེད་མ་རེད་ཟེར་ཡ་དེ་ཡོང་གི་རེད་པ། ངས་ལབ་གི་ཡོད། སྲིད་འཛིན་ཊམ་གྱི་བསམ་བློ་བཏང་ཡ་དེ་ཚོང་པ་གཅིག་པོ་གི་བསམ་བློ་མ་རེད་ད་ཟེར་ལབ་གི་ཡོད། ཚོང་པ་གཅིག་པོ་གི་བསམ་བློ་བཏང་ན་ཨ་ནི་ཕར་འདི་བྱས་ཚུར་འདི་བྱས་ཟེར་ཡ་དེ་transactional ཟེར་ཡ་དེ་རེད་པ། Donald Trump དེ་ལས་མང་པོ་ཕེབས་ཀྱི་རེད། ད་ཁྱོད་རང་ཚོ་UFC ཟེར་གྱི་ལྟ་གི་ཡོད་པས། Ultimate Fight Championship ཟེར་ཡ་ཞིག་འདུག་པ། བོག་སིང་དང་གདོང་རྒྱག་དང་ག་རེ་ཞུ་ནས་ཞུ་ཡ་ཡོད་ཀྱི་འདུག་པ། ཁོ་ལ་དེ་འདྲའི་ལས་ཞེ་དྲག་ཕེབས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་འདིའི་བསམ་བློ་བཅས་ཡོད་རེད་དེ། བསམ་བློ་བཅས་ཡོད་རེད། དེ་འདྲ་Putin, I appreciate Putin, I appreciate Xi Jinping ལབ་དུས་ཙམ་པ་ལ་ཡང་འདིའི་རྒྱབ་ལོགས་བསམ་བློ་བཏང་སྟངས་དེ་ཡང་UFC གི་བསམ་བློ་དེ་ཡོད་རེད། དེ་ཚོ་ཧ་གོ་བ་བྱེད་དགོས་རེད། ད་མི་སྲིད་འཛིན་སོ་སོའི་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ ང་ཚོའི་ངོས་ནས་ད་འབད་བརྩོན་མུ་མཐུད་ནས་བྱེད་བསྡད་ཀྱི་རེད། ཡིན་ནའི་ད་ལྟ་བར་དུ་ད་གིན་ངས་ཞུས་པ་ནང་བཞིན་Resolve Tibet Act ལ་ཡིན་པ་ཡིན་ན་གྲོས་ཚོགས་གོང་འོག་གཉིས་ཀ་ལ་ང་ཚོ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་ཡོད་ད་ལྟ། རེད་བ། དེ་ཡིན་ཙང་ཨ་ནི་གྲོས་ཚོགས་ད་ལྟ་སྲིད་འཛིན་གྱི་བསམ་བློ་གཅིག་དེ་དངུལ་བཀའ་འཁྲོལ་སྤྲད་ཡ་སྔོན་རྩིས་དབང་ཆ་དེ་གྲོས་ཚོགས་ལ་ཡོད་རེད་ཨ་མི་རི་ཀ་ལ། ད་འདི་ཡས་སྲིད་འཛིན་ལས་ཁུངས་ཕར་འཁྱེར་ཡ་གི་ཨ་ནི་ཨེ་ལོན་མཱ་སི་དང་ར་མ་སོ་མི་གཉིས་ཡ་བསྐོས་བཞག་འདུག་བ། འདི་ཚོ་ག་རེ་ཆགས་ཀྱི་འདུག་མི་འདུག་ལྟ་གི་ལྟ་གི་བྱས་ནས་ཁོ་ཚོའི་སྲིད་ཇུས་ལ་འགྱུར་བ་ག་རེ་འདུག་འདི་ལ་དཔག་པ་ང་ཚོས་གོམ་པ་ག་རེ་རྒྱག་དགོས་འདུག་ང་ཚོ་ལྟ་དགོས་བ་ད། དེ་དང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ཡོངས་རྫོགས་ཨ་མི་རི་ཀ་ལ་འགྱུར་བ་ཆུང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 ་ཡིན་ནའི་ང་ཚོས་བལྟས་བྱས་རེད་བ། ཨ་ནི་ང་ཚོ་གོམ་པ་ག་རེ་རྒྱག་དགོས་འདུག་ལྟ་དགོས་བ་རེད། བྱས་ཙང་ངས་ལབ་བསྡད་ཡོད། ད་ང་ཚོ་གོ་སྐབས་ག་བ་རག་ནས་མགོ་བསྒྱུར་ས་རག་གི་འདུག་ན་མགོ་བསྒྱུར་འགྲོ་ཡ་རེད། ལག་པ་བསྒྱུར་ས་རག་ན་ལག་པ་བསྒྱུར་འགྲོ་ཡ་རེད། རྐང་པ་བསྒྱུར་ས་རག་ན་རྐང་པ་བསྒྱུར་ནས་འགྲོ་ཡ་རེད། ཨ་ནི་གཟུགས་པོ་གང་ཚང་བསྒྱུར་ས་རག་ན་ནི་ཡག་ཤོས་རེད་བ། དེ་མ་གཏོགས་ཅིག་གིས་གང་ལྟར་ཐབས་ཤེས་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་མཚམས་མཚམས་ང་ཚོའི་སྤྱི་འཐུས་ཚོ་གིས་ང་ཚོ་ལ་བཀའ་ཤག་ལ་བཀའ་བཏང་ཡོང་དུས་ང་ཚོ་རང་བཙན་ལུང་པ་ཡིན་པ་བཟོ་འདྲ་ཅིག་བཀའ་བཏང་ཡོང་གི་འདུག་དེ་མིན་དཀའ་ལས་བརྒྱབ་འགྲོ་དགོས་རེད་མ་གཏོགས་ཅིག་གིས་ཡོང་ཡ་ཡོད་མ་རེད། མི་ལ་རེ་བ་བཅོལ་ནས་ཡོང་དགོས་རེད། སོ་སོའི་རིག་པ་དེ་སྒྲིམ་དགོས་པ་ད། རིག་པ་སྒྲིམ་ཡ་ལ་གནས་ཚུལ་ཤེས་དགོས་པ་རེད། གནས་ཚུལ་ཤེས་ཡ་ལ་ཀློག་དགོས་པ་རེད། ལྟ་དགོས་པ་རེད། མང་པོ་ཞེ་པོ་ཅིག་བྱས་ཙང་ང་ཁྱོད་ཚོ་ཉི་མ་ཉིན་གང་ཁྱོད་ཚོ་ཐུག་ཡག་མ་འགྲོ་དགོས་རེད། ཡང་དགོང་དག་ཀློག་མ་ཚར་བསྡད་དགོས་རེད། རེད་བ། མི་ལ་ཕར་བཤད་ལ་སོ་སོ་སློབ་སྦྱོང་མ་བྱས་ན་མི་ལ་ཕར་བཤད་ཡ་ཡོད་མ་རེད་བ། མི་ལ་སྐད་བཤད་དེ་འོ་ད་ད་ལྟ་ང་ཚོ་སྐད་བཤད་དེ་འདི་འགྲོ་གི་འདུག་བ་ཟེར་ཡ་དེ་འདྲ་བཤད་དགོས་རེད། ཁ་སང་འདི་བྱུང་འདུག་བ་ཟེར། ལོ་གཅིག་གཉིས་སྔོན་དེ་འདྲ་བྱུང་འདུག་ཟེར་ན་ཁོ་ཚོ་སྐད་ཆ་ཉན་མཁན་མ་རེད། དེ་དེང་སང་མྱུར་པོ་ཞེ་པོ་ཅིག་རེད་བ། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོའི་རེ་བ་འདྲ་བོ་འདི་ལ་འགྱུར་བ་ཤུགས་ཆེན་པོ་འགྲོ་གི་མ་རེད་བསམ་གྱི་ཡོད། ད་ཡིན་ནའི་མང་ང་དེ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ལ་རག་ལས་ཀྱི་རེད། རྒྱ་ནག་གིས་ཨ་རི་ལ་ག་འདྲས་ལྟ་གི་འདུག་ཨ་རིའི་ནང་ལོགས་ནས་རྒྱ་ནག་ལ་ཕར་ག་འདྲས་ལྟ་གི་འདུག་དེ་ཚང་མ་ང་ཚོ་ལྟ་བསྡད་ཡོད། ཚང་མ་ཀློག་བསྡད་ཡོད། ཉན་བསྡད་ཡོད། རེད་བ། འདི་ཚོ་ལྟ་གི་ལྟ་གི་བྱས་བྱས་ང་ཚོ་གོམ་པ་རྒྱབ་དགོས་པ་རེད། ཡ། ལགས་སོ། ཨ་ནི་དེ་དྲི་བ་མཐའ་མ་དེ། མཐའ་མ་དེ། Yeah. Last question. དེ་ནས་དྲི་བ་གཉིས་པ་ཞིག་རེད། དྲི་བ་གཉིས་པ་དེ་གང་ཡིན་ཟེར་ན་ང་རང་ཨོ་རི་ས་གཞིས་ཆགས་ནས་ཡིན། ཨོ་རི་ས་གཞིས་ཆགས་ལ་རྒྱལ་སྲུང་ཁང་ཅིག་ཡོད་རེད། འདི་1970་དེ་བ་ནས་རྒྱབ་སྐྱོར་ཞིག་རེད་ཤག་ད་འདི་ལ་ཡང་དེ་བཟོ་བཅོས་ཏོག་ཙམ་བརྒྱབ་ཡོད་ཟེར། ཁང་པ་དེ་རང་ད་གནས་ཡོད་ཟེར་རོགས་ལ། ཨ་ནི་རྒན་གོག་མང་པོ་ཞིག་ད་རྒན་གོག་རང་ད་དེ་དགོན་པ་རྒྱག་ཐུབ་མ་ཐུབ་དེ་འདྲ་རེད། གསང་སྤྱོད་དེ་དཔེ་ཨེ་ཊེཆ་བཱ་ཐུམ་ཡོད་ས་མ་རེད་དེ་ལ། དེ་འདྲ་ཡིན་དུས་ཨ་ནི་མ་འོངས་པ་ཡང་ཅིག་དེ་རྒན་གསོ་ཁང་ལ་ཡང་ད་འགྲིག་སོང་། ཨེ་ཊེཆ་བཱ་ཐུམ་ཡོད་རྒྱུ་དེ་འདྲ་རྒྱབ་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་ཞུ་སྲིད་ས་རེད། དེ་ཡང་ནི་ཨ་ནི་སྲིད་སྐྱོང་མཆོག་ལ་ཡང་དྲི་བ་ནས་ད་འབོད་སྐུལ་འདྲ་བོ་ཞིག་ཡིན། ཡ་ཡ། དེ་འདྲ་ཡིན། ཐུགས་རྗེ་ཆེ་གནང་། ཡ། རྒན་གོག་རང་ད་དེ་དགོན་པ་རྒྱག་ཐུབ་མ་ཐུབ་དེ་འདྲ་རེད། གསང་སྤྱོད་དེ་དཔེ་ཨེ་ཊེཆ་བཱ་ཐུམ་ཡོད་ས་མ་རེད་དེ་ལ། དེ་འདྲ་ཡིན་དུས་ཨ་ནི་མ་འོངས་པ་ཡང་ཅིག་དེ་རྒན་གསོ་ཁང་ལ་ཡང་ད་འགྲིག་སོང་། ཨེ་ཊེཆ་བཱ་ཐུམ་ཡོད་རྒྱུ་དེ་འདྲ་རྒྱབ་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་ཞུ་སྲིད་ས་རེད། དེ་ཡང་ནི་ཨ་ནི་སྲིད་སྐྱོང་མཆོག་ལ་ཡང་དྲི་བ་ནས་ད་འབོད་སྐུལ་འདྲ་བོ་ཞིག་ཡིན། ཡ་ཡ། དེ་འདྲ་ཡིན། ཐུགས་རྗེ་ཆེ་གནང་། ཡ། ད་འདི་མཐའ་མ་རེད་པ། མཐའ་མ་རེད་ལ་མེད་པ། ཡ་ཡ། ཡ་ད་འདི་མཐའ་མ་ཡིན་ན། ཨོ་རི་ས་གཞིས་ཆགས་ཀྱི་རྒན་གསོ་ཁང་དེ་ཁ་སང་ང་ཚོ་གྲོས་ཚོགས་ལ་བཀའ་མོལ་བྱུང་སོང་། དེ་ནས་ང་ཚོ་མ་གིའི་དངོས་ཡོད་གནས་སྟངས་ལྟ་དུས་ཙམ་པ་ལ་རྒན་གོག་ཚོ་ནི་སྐྱིད་ཐག་ཆོད་ཡོད་ཟེར་གྱི་འདུག་རེད་པ། ད་ཡིན་ནའི་ང་ཚོ་དེ་དཔེར་ན་བཀའ་ཤག་སྐབས་16་པ་སླེབས་ནས་བྱས་རྗེས་ངས་ད་ས་གནས་ཚང་མར་ཕྱིན་པ་རེད། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ང་ས་གནས་མང་པོ་སྐོར་རྒྱག་གི་ཡོད་རེད། ལྷག་པར་དུ་ང་རྒན་གསོ་ཁང་ཚང་མར་བཅར་གྱི་ཡོད། ཨ་ནི་རྒན་གོག་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། ག་རེ་ཟེར་ན་རྒན་པ་ཚོ་སྐུ་ལས་བསྐྱོན་ནས་ད་ད་ལྟ་ང་ཚོ་མི་རབས་འདི་གསོ་བ་རེད། ང་ཚོས་དཀའ་ལས་བརྒྱབ་ནས་ད་མི་རབས་རྗེས་མ་ཚོ་ང་ཚོས་བཟོ་ཐུབ་དགོས་ཀྱི་ཡོད་རེད་བ། ད་འདི་བཟོ་ཐུབ་མི་ཐུབ་ལབ་ཡ་དེ་དྲི་བ་འདི་རེད། ད་ང་རང་ཚོ་ག་ཚོད་བྱེད་ཀྱི་ཡོད་མེད་འདི་རེད་བ། དེ་ཡིན་དུས་རྒན་གོག་ཚོ་ལ་ཡང་དམིགས་བསལ་རྒན་གོག་ཟེར་ད་མདང་དགོང་རང་སྐད་བྱུང་ཟེར་ཡང་ད་ལྟ་ང་བཀའ་བཀྱོན་རག་ཉན་ག་རེད། མདང་དགོང་ང་ཚོ་ཁ་ལག་ཟ་དུས་ཙམ་པ་ད་རྒན་པ་ཚོ་ལ་ཡང་གུས་བརྩི་བྱེད་དགོས་ཀྱི་ཡོད་ན་ཚིག་དེ་རྒན་གོག་ལབ་རྒྱུ་མི་འདུག་བགྲེས་སོང་ཟེར་ལབ་དགོས་ཀྱི་འདུག་ཆེ་མཐོང་བྱས་ནས། ད་གང་ལྟར་སྐུ་བགྲེས་པ་ཚོ་ལ་ཡང་ང་ཚོས་ཅིག་ཆེ་མཐོང་བྱེད་ཡ་དང་ཐུགས་རྗེ་ཆེ་ཞུ་ཡ་དང་ཁོ་ཚོའི་གི་སྔས་མ་སློབ་སྦྱོང་ཡོད་མ་རེད། ཡིན་ནའི་ལྷག་བསམ་དང་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པའི་སོང་ཙང་ད་ད་ལྟ་ང་ཚོ་དེ་ཁྲ་ཀོག་ཀོག་བྱས་གནས་ཐུབ་ཡ་དེ་རྒན་པ་ཚོས་དཀའ་ལས་བརྒྱབ་ནས་བྱུང་བ་རེད་བ། དེ་ཡིན་དུས་རྒན་གོག་ཚོ་ག་རེ་ཟེར་རེད། བགྲེས་སོང་རྒན་རབས་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་བྱས་ནས་ཞུ་གར་འགྲོ་གི་ཡོད། རྒན་གོག་རེ་རེ་རེ་ཐུག་གར་འགྲོ་གི་ཡོད། འོ་དེ་བྱས་ནས། ད་ང་ཚོས་བཀའ་ཤག་སྐབས་16་སྐབས་ལ་གསར་པ་བརྒྱབ་ཞུས་ཏེ་ཅོང་ད་ར་ཅིག་བརྒྱབ་པ་རེད། ད་ངས་ཚང་མར་འདི་ལབ་བསྡད་ཀྱི་ཡོད། མ་འོངས་པ་ང་ཚོ་རྒན་གསོ་ཁང་བརྒྱབ་པའི་སྐབས་ལ་ཡ་ ཨ་ནི་བགྲེས་སོང་ཚོ་ཤག་རང་ལ་ཡ་གསང་སྤྱོད་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཨ་ནི་འཆར་གཞི་ཚང་མ་ཁང་པ་ནི་མང་ཐག་ཆོད་བརྒྱབ། འཆར་གཞི་ནི་སྐྱོ་ཐག་ཆོད། ཨ་ནི་བགྲེས་སོང་ཚོ་ཕར་གསང་སྤྱོད་ལ་ཕེབས་དགོས་ཀྱི་ཡོད་ན་ཡང་ཐག་རིང་པོ་འགྲོ་དགོས་ཡ། ཨ་ནི་ཆར་པ་བརྒྱབ། ཨ་ནི་འདྲི་དག་ཤོར། རྐུབ་རུས་ཀོག་ཆག་ཨ་ནི་ཡང་དེ་ལས་དཀའ་ངལ་ཆེ་ཡ་ཆགས། དེ་འདྲས་མང་པོ་ཞིག་ཆགས་བསྡད་ཀྱི་འདུག་ད་ང་ཚོས་གསར་པ་བརྒྱབ་པ་ཡིན་ན་ཚང་མ་ལོག་ལ་ཡ་ཨ་ནི་གསང་སྤྱོད་ཡོད་པ་རྒྱག་གི་ཡོད། ད་རྣམ་པ་ཚོ་རྗེས་ལ་ཅོང་ཏ་ར་ལ་ཕེབས་པ་ཡིན་ན་ཅོང་ཏ་ར་དེ་ཡག་ཐག་ཆོད་ང་ཚོས་རྒྱབ་བཞག་ཡོད། དེ་ནང་བཞིན་བྱས་ནས་མ་འོངས་པ་ཨ་ནི་རྒས་གསོ་ཁང་དེ་ཚོ་ཡར་བཟོ་བཅོས་རྒྱག་དགོས་ཡ་དང་ག་རེ་བྱེད་དགོས་ཀྱི་ཡོད་ནའི་ང་ཚོ་དེང་གི་མཐུན་རྐྱེན་དེ་འདྲ་རང་སྦྱར་དགོས་བསམ་བསྡད་ཡོད། ད་ཡིན་ནའི་ད་ཚང་མ་ལོག་སྡེབ་གཅིག་ལ་ཡོང་ཡ་མེད་རེད། ད་ཚང་མ་ལོག་བཟོ་རོགས་བྱེད་སྤྲད་རོགས་བྱེད་ལབ་མཁན་ཁེངས་བསྡད་པ་རེད། ད་བོད་མི་སྒྲིག་འཛུགས་འདི་ནི་མ་གནམ་ནས་མར་ཌོ་ལར་བབས་ཀྱི་ཡོད་པ་བཟོ་འདྲ་ཅིག་ས་འོག་ནས་གསེར་བརྐོ་ཡ་ཡོད་པ་ནང་བཞིན་བྱས་རྗེས་ད་ཞུ་མཁན་ཁེངས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ལམ་ཁ་རྒྱག་གི་ཡིན་ན་ནི་དེང་སང་ཨ་ལི་ཀ་ད་གཅིག་པོ་མ་རེད། ད་RCC་ཨིན་ཇི་དགུ་རྒྱག་དགོས་ཡོད་ལབ་པ་རེད། ད་ལས་སླ་པོ་ཅི་ཡོད་མ་རེད། རེད་བ། ཨ་ནི་ཁང་པ་ཡིན་ནའི་རེད། ག་རེ་ཡིན་ནའི་ད་ཚང་མ་ལོག་སྨན་ཁང་རྒྱབ་དགོས་ཀྱི་འདུག་སློབ་གྲྭ་རྒྱབ་དགོས་ཀྱི་འདུག་ཅིག་ཚང་མ་དེ་འདྲ་རྐྱང་རྐྱང་རེད། ང་ཚོ་ལ་དངུལ་ཉུང་ཤོས་དེ་ཁང་པ་རྒྱབ་པའི་རག་གི་ཡོད་རེད། ཨིན་ཕ་སི་ཊྲག་ཅར་རོགས་པ་བྱེད་མཁན་དཔེ་དཀོན་པོ་ཡོད་རེད། ཤེས་ཡོན་རོགས་པ་བྱེད་རོགས་བྱེད་ཅིག་བྱེད་རོགས་བྱེད་ན་འདི་ཚོ་ཨོ་སི་ཡོད་རེད། ད་ཁང་པ་རྒྱབ་རོགས་བྱེད། སྤྱི་ཁང་རྒྱབ་རོགས་བྱེད་ལབ་པའི་འདྲ་བོ་དེ་འདྲ་དང་སློབ་གྲྭ་ཁང་པ་ད་ངས་ལབ་དགོས་ཁང་པ་རྒྱབ་ཀྱི་ཁང་པ་ཐེ་བ་རྒྱབ་ཡས་ལ་ད་ཁང་པ་མེད་མཁན་ཚོ་ལ་མཐུན་རྐྱེན་ང་ཚོ་མ་བྱས་རང་བྱས་རེད་བ། གཞན་པ་མི་ལ་འགྲེལ་བཤད་རྒྱག་དགོས་ན་ཁག་པོ་འདུག་ད། མི་ཉུང་རུ་འགྲོ་གི་ཡོད་རེད། དེ་ནས་ཁང་པ་མང་རུ་རྒྱག་དགོས་འདུག་ལབ་ན་འགྲེལ་བཤད་རྒྱབ་ས་འགྲོ་གི་མི་འདུག་བ། ད་ངས་ལབ་གི་ཡོད། འབྱུང་འགྱུར་ལོ་བཞི་ལྔ་ཕྱིན་ན་ང་ཚོ་ཁང་པ་རྒྱག་དགོས་ཡ་ཚང་མ་ཞིག་རྒྱབ་བྱས་ད་རྒྱབ་ཚར་བ་དེ་ག་དེ་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་ལོ་ཁ་ཤས་ཁ་ཤས་ནང་རྩི་བཏང་དགོས་ཡ་དང་དེ་ཚོ་ཕྲན་ཁ་དེ་བ་ཆུ་ཆུ་ཆུ་སྐྱོན་ཤོར་དེ་ཚོ་བཟོ་གི་བཟོ་གི་བྱས་བྱས་བྱས་པ་ཡིན་ན་དེང་སང་ང་ཚོ་རྩྭ་ཁང་ཁང་པ་རྒྱག་གི་ཡོད་མ་རེད་བ། ས་ཕག་དང་སི་མེན་གྱིས་རྒྱག་གི་ཡོད་རེད། ཨ་ནི་ང་ཚོ་རྩྭ་ཁང་ནང་ལོགས་ལ་ལོ་20་30་བསྡད་ཚར་མཁན་གྱི་མི་རེད་བ། འདམ་བག་ཁང་པ་ནང་ལ། ང་ཚོ་གཞིས་ཆགས་འདམ་བག་ཁང་པ་རེད་བ། དེ་འདྲས་བྱས་ནས་འདང་གི་ཡོད་རེད། ད་དེང་སང་ས་ཕག་དང་སི་མེན་གྱིས་བརྒྱབ་ནས་ལོ་50་60་ད་འདང་དགོས་རེད་བ་ཉུང་མཐའ་ལ། ཨ་ནི་སྤུས་དག་པོ་མ་བརྒྱབ་ན་ཡོང་གི་མ་རེད། དེ་ཡིན་དུས་ལས་བྱེད་ཚོ་ལ་ད་ག་ནང་དངུལ་ག་རེ་རག་གི་ཡོད་པ་ཡིན་ནའི་དེ་གང་གི་ཆེད་དུ་རག་ཡོད་པ་འདི་ལ་ཡང་ཏག་ཏག་བྱས་ནས་བེད་སྤྱོད་བཏང་ཚད་ལྡན་ཅིག་བཏང་དགོས་རེད་ད། མིས་དངུལ་སྤྲད་མཁན་ཚོ་གིས་ད་ག་སེ་ཡོང་གི་ཡོད་མ་རེད། ཁྲལ་བརྒྱབ་ནས་ཡོང་གི་ཡོད་རེད་ད། དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད། དཀོར་རེད་ད་བྱས་ནས་ངས་ཟླ་ཉིན་ཁྱེད་རང་ཚོ་ལབ་ཡིན་བསམ་བྱུང་། དྲན་གྱི་འདུག་བས། དཀོར་གྱི་སྐོར་དེ་དྲན་གྱི་འདུག་བས། ད་ཁོ་ཚོ་དྲན་གྱི་ཡོད་ས་མ་རེད། ངས་ལབ་ཡིན། ང་མེ་ག་བེ་ལ་ཀུ་པའི་སྐྱེ་གསུམ་པ་ལ་སྐྱེ་རྒྱུ་རེད། སེ་ར་ཐག་ཉེ་པོ་རེད། ཨ་ནི་སེ་ར་གི་ཁ་ལག་ལྷག་མ་ཚོ་ཚང་མ་ཁྱི་ལ་སྤྲད་ཀྱི་རེད། རེད་བ། ང་ཚོ་མཐོང་བསྡད་ཀྱི་ཡོད་རེད་བ། ཨ་ནི་དུས་ཚོད་གཅིག་དུས་ཚོད་ཁྱི་ཚང་མ་སྔོ་བརྒྱབ་བསྡད་ཡོད། ང་ཚོ་ལ་འགྲེལ་བཤད་རྒྱག་གི་རེད། དེ་དུས་ཙམ་པ་ཁྱི་ཚོ་ད་ལྟ་དགོན་པའི་དཀོར་ཟ་བྱས་སྔོ་རྒྱག་གི་འདུག་ལབ་ཀྱི་རེད་བ། ང་ཚོ་བོད་པ་ཚོ་དཀོར་ཟ་བསྡད་ཡོད་ད། ཡིན་ནའི་སྔོ་མ་བརྒྱབ་ཟེར་མ་བརྒྱབ་ལྷག་བསྡད་དགོས་ལ་ཁ་སང་མ་ཎི་བགྲང་ཐུབ་ཐུབ་ཅིག་རེད་བ། མ་ཎི་བགྲང་བསྔོ་བ་སྨོན་ལམ་དང་ཏོག་ཙམ་ཞུ་གི་ཡོད་དུས་སྔོ་མ་བརྒྱབ་ལྷག་བསྡད་རེད་མ་གཏོགས་གཞན་པ་བོད་པ་ཚོ་ཚང་མ་སྔོ་བརྒྱབ་ཡས་རེད། མིའི་རྩ་ནས་དངུལ་ཟས་ཟས་སྙིགས། དེ་ཡིན་དུས་ཚང་མ་ང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་བཤད་དུས་ཙམ་པ་ལ། དངུལ་སྤྲད་ཀྱི་ཡོད་དེ་བེད་སྤྱོད་ཚད་ལྡན་བཏང་ཟེར་ནས་ག་དུས་ནས་ལབ་ཀྱི་ཡོད་རེད་བ། འོ་འདི་ཡིན་དུས། མ་འོངས་པར་ང་ཚོ་འདི་སེམས་ལ་བཞག་གི་ཡིན། ད་ཡིན་ནའི་གསར་པ་རྒྱབ་ཐུབ་དང་མི་ཐུབ་དང་དགོས་དང་མི་དགོས་ཟེར་མཁན་དེ་ཁོ་གནས་སྟངས་ལ་ལྟ་ནས་དགོས་མཁོ་ཚང་མ་ལ་རུག་རུག་བྱས་བྱས་ལྟ་དགོས་ཡ་དེ་གལ་ཆེན་པོ་རེད། མ་འོངས་པ་ད་ང་ཚོ་ད་སྲིད་སྐྱོང་གི་སྲིད་དང་། ད་དམངས་ཀྱི་བསམ་པ་ལ་ཡང་སྒང་ནས་མར་ཅིག་བྱེད་ཀྱི་རེད་དྲན། སྒང་ནས་མར་སྒང་ནས་ཡར་ལྟ་དུས་ཙམ་བ་ཡིན་ན་ཅིག་བྱེད་ཀྱི་རེད་དྲན། ད་མ་རྩ་དེ་ལྷག་ཅིག་དཔེ་དེ་འདྲའི་འགྲོ་ཆགས་ཀྱི་ཨ་དེ་འདྲའི་ཡོད་པ་ནས་སྲིད་སྐྱོང་མཆོག་གིས་བོད་ཀྱི་ཐེབས་རྩ་རེད། ཊི་བེཊ་ཕོན་རེད། དེ་འདྲའི་བརྒྱུད་ནས་ཡང་ཅིག་དཔལ་འབྱོར་གྱི་ཐོག་ལ་རེད། དང་པོ་མེད་ན་ཅིག་བསམ་བློ་འདྲ་བོ་ཅིག་ཡོད་པ་ཡིན་ན་མི་མང་གི་ནས་ཡང་རྒྱབ་སྐྱོར་དང་འདི་ཚོ་ཚང་མ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་ཡང་ང་ཚོ་བོད་མི་རིགས་དང་འདི་གི་ཆེད་དུ་ཆགས་ཀྱི་འདུག་འདི་ཐོག་ལ་ནི་ཅི་མིན་ཅི་ཅིག་ཐུགས་ཕན་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཅིག་ཞུ་ཡས་ཡིན། ཆེན་པོ་རེད། དེ་ནས་སློབ་གྲྭ་ཉུང་འགྲོ་གི་ཡོད་པ་འདི་ག་ཚོད་སློབ་ཕྲུག་ཉུང་འགྲོ་གི་ཡོད་པ་འདི་ད་སྔས་མ་ང་ཡོང་དུས་ངས་ལབ་པ་ཡིན། རེད་བ། ད་རིང་ཡིན་ནའི་ཁ་སང་ངས་ད་ལྟ་བན་ད་ར་འདི་བཤད་དེ་རྒྱུ་མཚན་འདི་རེད། ད་ལྟ་ཡིན་ནའི་ང་ཚོ་སློབ་གྲྭ་62ཟིན་བསྡད་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ། ལོ་གཅིག་ནང་ལོགས་ལ་སྤུ་གུ་450ལྷག་སྐྱེ་གི་མི་འདུག་ད། རྒྱ་གར་དང་བལ་ཡུལ་ནང་ལོགས་ལ། ད་ལྟའི་ཁྱེད་རང་ཚོ་ལོ་རེ་རེར་500དེ་བ་སླེབས་པ་ཡིན་ན་དེ་ལས་ཉུང་ཉུང་ཉུང་འགྲོ་གི་རེད་བ། སྤུ་གུ་སྐྱེ་ཡ་ཡོད་མཁན་ཚོ་དེ་ལས་ན། ཉུང་འགྲོ་གི་རེད། ཨ་ནི་སྤུ་གུ་450ཙམ་མ་གཏོགས་མེད་པ་ཡིན་ན། འཛིན་གྲྭ་དང་པོ་ནས་འཛིན་གྲྭ་12བར་དུ་མ་འོངས་པ་བོད་པའི་སྤུ་གུ་ག་ཚོད་ཆགས་ས་རེད་ད། 4500སྒང་ལ་500ཟེར་བརྒྱབ་སྟེ་5000ཙམ་མ་གཏོགས་ཆགས་ས་མ་རེད་བ། ད་5000ཙམ་ལ་དཔག་པའི་ང་ཚོ་འཛིན་གྲྭ་12སློབ་གྲྭ་ག་ཚོད་ཉར་དགོས་ས་རེད། ཡག་པོ་ཡག་ཐག་ཆོད་དེ་འདྲས། TCVགིས་ག་རེ་ཉར་དགོས་ས་རེད། ཧོམ་སི་གིས་ག་རེ་ཉར་དགོས་ས་རེད། སམ་བྷོ་ཊ་ག་རེ་ཉར་དགོས་ས་རེད། ད་ཁ་སང་ ཤེས་རིག་བཀའ་བློན་གྱིས་བཀའ་ཅིག་གནང་གི་འདུག་དེ་བྱས་ནས་ད་ང་ཚོ་རོཌ་མེབ་ཅིག་བཟོས་ན་མ་འོངས་པ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་འདི་སམ་བྷོ་ཊ་དང་TCVདང་སྔས་མ་ང་ཅིག་ཚོགས་པ་ཡིན། ད་ད་ལྟ་ཁོང་ཚོ་ཚང་མ་ཡང་བསྐྱར་ཅིག་འཛོམས་ཡས་ཡིན། ད་ང་དུས་ཚོད་ཐོན་པ་དང་ང་ཚོ་ཤེས་རིག་དང་ཚང་མ་མཉམ་དུ་ཅིག་འཛོམས་བྱས། ང་ཚོ་མ་འོངས་པ་ཁ་ཕྱོགས་འགྲོ་སྟངས་འདི་ག་འདྲས་བྱེད་དགོས་ཀྱི་ཡོད་མེད། སློབ་གྲྭ་འཛིན་གྲྭ་ཆུང་རུ་གཏང་དགོས་ཡོད་ཚོ་གཏང་གི་ཡོད་རེད། བོད་ཀྱི་ཏི་ཛུ་ལ་འཛིན་གྲྭ་8པ་ནས་5པ་བཟོས་ཚར་རེད། སོ་ན་ཌ་ལ་འཛིན་གྲྭ་10པ་ནས་5པ་བཟོས་ཚར་རེད། སུ་ཇཱ་ལ་འཛིན་གྲྭ་12ནས་10བཟོས་ཚར་རེད། ད་དེ་འདྲ་ཡོད་གཏང་དགོས་ཡོད་ཚོ་བཏང་བསྡད་ཡོད་རེད། ད་ལྟ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་བྱས། སོ་སོའི་ཁུངས་སོ་སོའི་ནང་ལོགས་ལ་ཡང་ཉུང་གཏང་དགོས་ཡ་དེ། བཏང་བྱས་འགྲོ་བསྡད་ཡོད་རེད། ད་ཧྥ་རན་སི་སློབ་གྲྭ་བཙུགས་ཡ་དེ་སྐད་ཆ་རེད། ཧྥ་རན་སི་སློབ་གྲྭ་བཙུགས་ལས་སླ་པོ་ཡོད་མ་རེད། བོད་སྐད་སློབ་གྲྭ་10བཙུགས་པ་དང་དེ་སློབ་གྲྭ་གཅིག་བཙུགས་པ་འགྲོ་སོང་ག་ཚོད་ཆགས་ཀྱི་ཡོད་མེད་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས་རེད་བ། ད་ཡིན་ནའི་ད་ལྟ་ང་ཚོའི་ལས་གཞི་དང་པོ་འདྲ་བོ་དེ་ང་རང་ཚོ་གི་ཐད་ཀར་བྱེད་ཐུབ་ཡ་དེ་ཁག་པོ་འདུག་བོད་མི་སྒྲིག་འཛུགས་རང་གི་བྱས་ཙང་མི་ནི་སོ་ཊ་ལ་ཡ་ཨ་ནི་ཅར་ཊར་སི་ཀུལ་ཅིག་བཙུགས་ཡ་དེ་ཟླ་གྲགས་ལགས་དང་ཁོང་ཚོ་ཁ་ཤས་ཅིག་འགན་འཁྱེར་བྱས། སྒེར་པ་ཁ་ཤས་ཅིག་འགན་འཁྱེར་བྱས་འདི་བྱེད་ཀྱི་ཡོད་རེད། ང་ཚོས་འདི་ལ་ཡ་སེམས་ཤུགས་འདྲ་བོ་སྤར་བྱས་ཁོང་ཚོ་ལ་ཡ་ཅིག་རྒྱབ་སྐྱོར་འདྲ་བོ་བྱེད་ཀྱི་ཡོད། གཞན་པ་བྱེད་ཐུབ་ཡ་ཁག་པོ་རེད་ཤག་དེ་ནང་བཞིན་བྱས་ནས་ཁ་སང་ང་མི་ནི་སོ་ཊ་ཕྱིན་པའི་སྐབས་ལ་ང་ཚོ་ཨེ་ཀར་80ཅིག་ཁོང་ཚོས་བལྟས་བསྡད་ཤག་མི་ནི་སོ་ཊ་དངོས་གནས་བྱས་ན་རྒྱ་ཆེ་ཟེར་གྱི་ཡོད་རེད། ད་དུང་མི་ནི་སོ་ཊ་བོད་པ་3000ལྷག་ཡོད་ཟེར་གྱི་ཡོད་རེད། བྱས་ཙང་ཨེ་ཀར་80ནང་ལོགས་ལ་མཐུན་རྐྱེན་ཚང་མ་སྦྱར་བ་ཡིན་ནའི་མི་250། མི་ཚང་250 300ལྷག་ཤོང་གི་མི་འདུག་ད་ད་ལྟ་འདིའི་ལས་གཞི་འདི་འགྲོ་བ་ཡིན་ན་ཡང་ང་ཚོས་དངུལ་སྤྲད་ཐུབ་ཡས་ཡོད་མ་རེད། ཡིན་ནའི་སྔ་འདོན་བཏང་ཡ་ལ་ང་ཚོས་གཡར་ཆོག་གི་རེད། ཆ་ཚང་མེད་ནས་གཡར་ཆོག་གི་རེད་ཟེར། ད་ང་ཚོས་མཐུན་རྐྱེན་ག་ཚོད་རྒྱབ་ལོགས་ནས་རོགས་པ་བྱེད་ཀྱི་བྱེད་སྐྱོབ་ཀྱི་སྐྱོབ་ཀྱི་བྱེད་འགྲོ་ཡ་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཚང་མ་བཏང་དགོས་ན་དེ་ནི་ང་ཚོ་ག་ནས་འཁྱེར་ཡོང་དགོས་རེད་དངུལ། རྒྱ་གར་ལ་རོགས་པ་བྱེད་དགོས་ཀྱི་འདུག་ནེ་པཱལ་ལ་རོགས་པ་བྱེད་དགོས། ད་ཨ་མི་རི་ཀ་ལ་རོགས་པ་བྱེད། ཡོ་རོབ་ལ་རོགས་པ་བྱེད་དགོས་རེད། དེ་ག་པར་རོགས་པ་བྱེད་ག་འགྲོ་དགོས་རེད་ད། དེ་ལ་རོགས་པ་བྱས་དེ་མི་རྒྱ་གར་སྒོར་མོ་སྤྲད་ནས་རོགས་པ་བྱས་ཕན་ཐོགས་མི་འདུག་ཡུ་རོ་དང་སུད་སི་སྒོར་མོ་དང་དེ་འདྲའི་སྤྲད་དགོས་འདུག་མ་གཏོགས་བྱེད་ཀྱི་འདུག་ཕྱིན་རེད། ཚོགས་ཁང་ཡིན་པ་ཡིན་ནའི་དང་པོ་མི་མང་གིས་འགན་འཁྱེར་དགོས་པ་རེད། གང་གི་འོག་ལ་རེ་བ་རྒྱག་འོག་གང་རེད་ད། དེ་སྐད་ཆ་མ་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་ཁྱེད་རང་ཚོ་གཟིགས་དང་། ད་ལྟ་བར་དུ་ཚོགས་ཁང་ཉོ་བཞིན་ཡོད་འདི་ག་ཚང་མ་ལོ་བོད་རིགས་སྤྱི་མཐུན་ཚོགས་པས་འགན་འཁྱེར་ནས། དང་པོ་མི་མང་གིས་ཚུར་རུག་རུག་འདྲ་བོ་ཞིག་བཟོས། ག་ཚོད་བཟོ་ཐུབ་ཀྱི་འདུག་ལོ་ག་ཚོད་དཀའ་ལས་བརྒྱབ་ཐུབ་ཀྱི་འདུག་མ་རྩ་འདྲ་བོ་ཅིག་བཟོས་བྱས། ཨ་ནི་འདིའི་སྒང་ལ་ད་འདི་ག་ཙམ་འདང་གི་མི་འདུག་དེ་འདྲས་ཅིག་ཐབས་ཤེས་བྱེད་དགོས་འདུག་ཅིག Tibet Fund ཁོ་རང་ཚོ་ལས་ཞེ་དྲག་ཞེ་དྲག་ཁག་པོ་རེད་ད། དེ་ཚོ་འདི་འདྲས་མི་སྒྲིག་འཛུགས་གཅིག་གཉིས་ཀྱིས་འདི་འདྲས་སྤྲད་ཐུབ་ཡ་མ་ནི་ཁྱེད་རང་ཚོ་ཧྥ་རན་སི་ཡོད་ན་ད་ཡོ་རོབ་གཅིག་པོ་ལ་བོད་རིགས་ཚོགས་པ་ག་ཚོད་ཡོད་རེད། ཨ་ནི་ཚོགས་ཁང་ག་ཚོད་ཉོ་དགོས་རེད། ཁ་སང་ནེ་ཐར་ལེན་ནེ་ཐར་ལེན་དགོས་ཡོད་ཟེར་གྱི་འདུག་ད་སུད་སི་ལ་བོད་པ་1060ཐམ་པ་དེ་བ་ནས་སླེབས་ཡོད་རེད། ད་ལྟའི་ཚོགས་ཁང་ཡོད་མ་རེད། དངོས་གནས་བྱས་ན། ཁེ་ན་ཌ་ལ་ཚོགས་ཁང་ཡོད་རེད། ནིའུ་ཡོག་ལ་ཚོགས་ཁང་ཡོད་རེད། ད་མང་པོ་ཡོད་རེད། ཨ་མི་རི་ཀ་དེ་བ་ལ་ཚོགས་ཁང་མང་ཐག་ཆོད་ཡོད་རེད། དེ་མི་མང་གི་འགན་དེ་སྔོན་ལ་འཁྱེར། ཨ་ནི་དེ་ནས་ཅིག་བྱེད་རོགས་བྱེད་ལབ་ན་མ་གཏོགས་གཞན་པ་གཞུང་གི་སྔོན་ནས་བྱེད་བསྡད་དགོས་ཀྱི་ཡོད་ན་ད་གཞུང་ག་ཚོད་བྱེད་བསྡད་དགོས་རེད་ལབ་ཡ་དེ་རེད། ཨ་ནི་དེ་བ་ལས་སླ་པོ་མ་རེད་བ། ས་ཆ་སྟོང་པ་ཉོ་དགོས་ན་ནི་ཨ་མི་རི་ཀ་དེ་བ་གོང་ཁེ་པོ་རེད། ཡིན་ནའི་ཆ་ཚང་བ་ཅིག་བཟོ་དགོས་ཀྱི་ཡོད་ན་ཁག་པོ་འདུག་བ། བྱས་ཙང་ང་ཚོའི་རེ་བ་འདྲ་བོ་དེ་མི་ནི་སོ་ཊ་གི་ཅར་ཊར་སི་ཀུལ་ཚོ་ཡག་པོ་བྱུང་ན་ཨ་ནི་བོད་རིགས་ཚོགས་པ་གཞན་པ་ཚོས་ཀྱི་དཔེ་ལྟ་ས་འདྲ་བོ་ཅིག་ཡོང་གི་མེད་འགྲོ། ཕྱི་རྒྱལ་སྡོད་པ་ལས་ང་ཚོ་ཀོམ་པེཀ་ཀོ་མུ་ནི་ཊི་དེ་འདྲ་རུབ་སྡོད་གཞིས་ཆགས་འདི་ཚོ་ག་ལེ་ག་ལེ་ག་ལེ་བཙུགས་ཐུབ་ཡ་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། ད་ད་ལྟ་རྒྱ་གར་ཁོ་རང་ལ་ཞེ་པོ་ཅིག་ལྟ་དགོས་ཀྱི་འདུག་མི་ཚང་1800ལ་ཁང་པ་སྤྲད་དགོས་ཀྱི་འདུག་ཟེར་ངས་ད་གིན་ལབ་ཡིན་པ། དེ་ག་རང་གཅིག་པོ་ལ་ས་ཡ་ག་ཚོད་འགྲོ་གི་འདུག་ཨ་ནི། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཚང་མ་བསམ་བློ་བཏང་བྱས་ད་སྤྱི་ཚོགས་འཕེལ་རྒྱས་འགྲོ་གི་འགྲོ་གི་ཡར་རྒྱས་འགྲོ་གི་འགྲོ་གི་ཨ་ནི་ཚང་མ་ལོག་འགན་འཁྱེར་གི་འཁྱེར་གི་བྱས་ནས་འགྲོ་དགོས་པ་རེད། དེ་བྱས་ནས་ནུས་པ་མཉམ་སྤུངས་བྱེད་རོགས་གྱིས། ནུས་པ་མཉམ་སྤུངས་བྱེད་རོགས་གྱིས་ཟེར་འདི་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་ཁྱོད་ཚོ་དེ་ཡུ་རོ་བསགས་གི་བསགས་གི་ལས་ཡང་ད་དུང་རོགས་པ་བྱེད་བསྡད་དགོས་ཀྱི་ཡོད་ན་ཨ་ནི་ལྕགས་སྲིན་པོ་ཞེ་པོ་ཚོ་དེ་ལས་གཞིས་ཆགས་ལ་བསྡད་བསྡད་པ་ནི་ཡག་གི་རེད་བ། ཁེ་ན་ཌ་འགྲོ་ཡ་ལ་45000་དེ་འདྲ་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག 45000ཡོད་ན་ནི་གཞིས་ཆགས་ལ་བསྡད་བྱས་བེང་ལ་བཅུག་དངུལ་དེ་བེང་ལ་བཅུག་སྐྱེད་ཀ་ཟ། ལྷོད་ལྷོད་བྱས་རྗེས་མི་ཚེ་ཁོ་རང་བ་ག་ཅིག་འགྲོ་བ་ད། 45000དེ་བུ་ལོན་སྤྲད་དགོས་རེད་བ། སློག་དགོས་རེད་བ། ཕ་གིར་དེ་ལས་ཀ་བྱེད་གཞུང་མ་ཚོ་ཁང་པ་ཞིག་ཉོ་དགོས་རེད་བ། དེའི་བུ་ལོན་སྤྲད་དེ་མ་ཚར་བསྡད་དགོས་རེད་བ། ལོ་25 30ཞིག་ཨ་ནི་མ་ཤི་བར་དུ་ཅིག་གཡོག་པོ་རྒྱུག་བསྡད་རེད་འདུག་ཨ་ནི། ཨ་ནི་ཕྱི་རྒྱལ་ལ་གཡོག་པོ་རྒྱུག་ཡ་ཆེད་དུ་ཡོང་གི་ཡོད་རེད་པས་རྐང་བཙུགས་ནས། རེད་བ། བསམ་བློ་མང་པོ་བཏང་དགོས་འདུག་ཁ་ཤས་ཀྱིས་སྤུ་གུའི་ཆེད་དུ་ཡོང་ཡོད་ས། ཁ་སང་དེ་བ་མི་ཚོས་ཐུག་རྗེས་ད་ཕལ་ཆེར་ནོར་ཤག་ཟེར་འདུག་སྤུ་གུ་ལོ་20གྲངས་ལས་ཕ་མའི་ཁ་ཉན་གྱི་ཡོད་མ་རེད། རེད་བ། ཨ་ནི་དེ་དུས་སྤུ་གུ་ཆུང་ཆུང་ཡིན་དུས་སོ་སོ་པེ་ཤག་སྐོར་རྒྱུག་མ་ཚར་ཏེ་སྤུ་གུ་གསོ་སྐྱོང་ཡག་པོ་མ་བྱས། ཨ་ནི་སྤུ་གུ་གཞུང་ལ་ཁ་མ་ཉན་མཁན་ཆགས་དུས་ཨ་ནི་བྱས་མི་འདུག་བསམ་བློ་མང་པོ་བཏང་དགོས་པ། ད་མགོ་གཡུག་གི་ཡོད་པ་ནང་བཞིན་བསམ་བློ་བཏང་ཨ། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚང་མ། ལགས་སོ། ད་ཚོགས་ཆུང་ཚང་མ་ཐོན་འདུག་